ཁ་ཅིག་ལ་འདི་འདྲ་འདི་འདྲ་བྱེད་བྱེད་ཟེར་འདི་འདྲ་བྱེད་རྒྱ་མེད་ཡིན་ས་རེད། རེད་བ། ཡོད་ཚད་ཞག་གཅིག་དགོས་པ། ཞག་གཅིག་ཉུང་མཐའ་རྒྱབ་དགོས་པ་ག་རེ་ཟེར་འདི་འདྲ་རྒྱབ་པ་ཡིན་ན་སངས་རྒྱས་ཀྱི་བཅས་པའི་མཚམས་ཟིན་པར་གོ་བ་ཡོད་རེད། གཞན་དུས་ཚོད་ངེས་མེད་ལ་ཆགས་འགྲོ་ར། ག་དུས་ཚུན་ཆད་རྒྱབ་ཆོག་གི་ག་དུས་ཚུན་རྒྱབ་ཆོག་གི་མེད་གི་མཚམས་མེད་གི་མཚམས་ཧ་མ་གོ་ཡ་དེ་ཡོད་ར་བ། ཨོ་དེ་འདྲ་ཡིན་ཙང་བཅས་པའི་མཚམས་ཟིན་པའི་ཆེད་དུ་ནི་ཞག་གཅིག་དགོས། ཡོད་ཚད་ཞག་གཅིག་དགོས་པ་བཅས་མཚམས་ཟིན། ད་འོ་ན་དེ་འདྲ་གི་བྱིན་རླབས་རྒྱག་ན་ནི་དགོས་པ་ག་རེ་ཡོད་རེད། དེ་ཡི་ཉེས་པ་ག་རེ་ཁེགས་པ་རེད་ཟེར་ན། བསྙེན་རྫོགས་ཞག་གཅིག་དགེ་ཚུལ་དམ་བཅའ་ཡི་ཉེས་ཁེགས་ཡིན་ཟེར་ཨ་རེད། བསྙེན་རྫོགས་བྱས་ན་ད་ཞག་གཅིག་ཉེས་བྱས་སྐྱེ་གི་ཡོད་རེད། དེ་ཁེགས་འགྲོ་གི་རེད་ཟེར་བ། བྱིན་རླབས་མ་བརྒྱབ་ན་ཞག་གཅིག་ཉེས་བྱས་སྐྱེ་གི་ཡོད་རེད། དེ་ཁེགས་འགྲོ་གི་རེད། དགེ་ཚུལ་ལ་དམ་བཅའི་ཉེས་བྱས་ཡིན་པ་རེད་བ། དགེ་ཚུལ་གྱི་ད་ལྟ་ལྟུང་བ་གཅིག་པུ་ནས་ཡོད་མ་རེད། ཨོ། བྱིན་རླབས་མ་བྱས་ཟེར་བའི་ལྟུང་བ་དེ་དགེ་ཚུལ་གཅིག་པུ་ཡོད་མ་རེད། ལྟུང་བ་118་གྲངས་ཡོད་མ་རེད། ལྟུང་བ་118་གྲངས་ལ་ཡོད་ན་ནི་ཞག་གཅིག་ཉེས་བྱས་དང་དམ་བཅའི་ཉེས་བྱས་ག་གཅིག་ཡོད་མ་རེད་བ། ཨོ་ད་ག་ན་ཉེས་པ་དེ་ཁེགས་ཟིན་འདུག་ཨ་རེད། དགེ་ཚུལ་དམ་བཅའ་ཡི་ཉེས་ཁེགས། རྫོགས་པས་བཏབ་ན་ཕྱག་ཉེས་བྱས། དེ་ཅི་མ་འདྲ་ཐམས་ཅད། ད་འདི་ཡིན་ས་རེད་དེ། རུང་རྒྱུ་དེ་ཅི་མ་འདྲ། དེ་འདི་རུང་རྒྱུ་དེ་བསྙེན་པར་རྫོགས་པས་བཏབ་ན། འདི་ག་ས་རུང་རྒྱུ་ཕྱག་ཆགས་རེད་དེ། ཡིན་ན་ཁོ་ལ་ཉེས་བྱས་སྐྱེ་གི་རེད། རོ། རྫོགས་པས་བཏབ་ན་ཕྱག་ཉེས་བྱས། དངོས་གནས་བྱས་ན་ད་རུང་རྒྱུ་བཏབ་མཁན་རུང་རྒྱུ་བཏབ་མཁན་དེ་བསྙེན་པར་མ་རྫོགས་པས་བཏབ་དགོས་ཀྱི་རེད། བསྙེན་པར་རྫོགས་པས་བཏབ་ན་འདི་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་རེད། ཆགས་ཀྱི་རེད་དེ་ཡིན་ན་ཡང་ད་ཁོ་ལ་ཡང་ལྟུང་ཉེས་བྱས་ཅིག་སྐྱེ་གི་རེད། དེ་རེད། ད་འདི་ག་རེ་ལ་འཕྲོས་ཟེར་ཡ། འདི་ང་ཚོ་བཤད་བསྡད་པ་ག་རེ་ལ་འཕྲོས་ཟེར། ཨོ་ས་བོན་སྐྱེ་ཆུང་གི་ལྟུང་བ་ག་ཚོད་ལ་ཡང་ནི་ག་རེ་ཟེར་ན་ས་བོན་སྐྱེ་ཆུང་གི་ལྟུང་བ་ཁེགས་པ་ལ་ག་རེ་བྱེད་དགོས་རེད་ཟེར་ན་རུང་བ་བྱེད་དགོས་རེད་ཟེར། ནི་རུང་བ་བྱས་ན་ག་འདྲ་རེད་ཟེར་ན་རུང་བ་བྱེད་ཚུལ་དེ་ལ་བཞི་ཡོད་ཟེར། ཨོ་དེ་བཞི་ལ་མར་འཕྲོས་ནས་ནི་ཆུ་ཡི་རུང་བ་བྱེད་ས་དེ་ག་རེ་ལ་བྱེད་དགོས་རེད་ཟེར་ན་སྨན་ཕྱེ་མ་གསུམ་པོ་ལ། ཨོ་སྨན་ཕྱེ་མ་གསུམ་པོ་དེ་ལ་ཆུ་ཡི་རུང་བ་བྱེད་དགོས་རེད། དེ་རུང་བ་བྱེད་མཁན་སུས་བྱེད་དགོས་ཟེར་ན་བསྙེན་པར་མ་རྫོགས་པས་བྱེད་དགོས་རེད། ཨ་ནི་རུང་བ་བྱེད་པའི་ནི་དུས་ག་འདྲ་ཡིན། ཨ་ནི་རུང་བ་བྱས་ན་ཉེས་པ་ག་རེ་ཁེགས་ཀྱི་ཡོད་རེད་དེ་ཚོ་བཤད་སོང་། ཉེས་པ་དེ་བསྙེན་རྫོགས་ཀྱི་ཞག་ཆ་དང་དགེ་ཚུལ་དམ་བཅའི་ཉེས་བྱས་ཁེགས་རེད་ཟེར་སོང་། ད་བསྙེན་པར་རྫོགས་པའི་གི་དེ་ཕྱག་ཆགས་ཀྱི་རེད་དེ་ཡིན་ན་ཁོ་ལ་ཉེས་བྱས་སྐྱེ་གི་གསུངས་སོང་། ཕྱག་ཉེས་བྱས་བྱས། ད། ད་གནས་ཁང་ཟས་ལ་ལྐོག་ཉལ་ཟེར་དེ་ཐམས་ཅད་ཀྱི་བཅུ་པའི་འཕྲོས་དང་རེད། ད་ཅི་འཆབ་པའི་ལྟུང་བྱེད་ཀྱི། ས་བོན་འཆབ་པ་འཆབ་པའི་ལྟུང་བྱེད་དེ་ཐམས་ཅད་ཞེ་ཐག་12་གང་རུང་ལ་ཆགས་སོང་ན། ཨོ་འཆབ་པའི་ལྟུང་བྱེད་སྐྱེ་གི་ཟེར་བ། ཨོ་ད་འདི་གི་དེ་ཡིན་པ་རེད། ད་ཞེ་ཐག་12་དེ་ངོས་བཟུང་བ་རེད། གནས་ཁང་ཟས་ལ་ལྐོག་ཉལ། ད་འདི་ཚོ་རེ་རེ་སོ་སོ་མཚན་གཞི་འདི་ཡིན་ཟེར་ད་མི་འདུག་ཁོ་རང་དེ་སོར་ཊི་དང་རིགས་འགྲེ་ཚོ་གང་ག་ན་དེ་ག་དོང་དུ་མ་དྲངས་ཤིག་དོ། ད་དཔེ་འདི་ཡིན་ས་རེད། གནས་ཁང་ཟས་ལ་ལྐོག་ཉལ་ཟེར་ད་དགེ་འདུན་གྱི་དཔེར་ན་གནས་ཁང་བདག་པོ་རྒྱག་མཁན་གྱི་ང་ཚོ་ལྐོག་ཉལ་སོང་བ་དེ་འདྲའི་ལྐོག་ཞེ་ཐག་གཅོད་དགོས་རེད་བ། ནི་ཡང་ཟས་ལ་ལྐོག་ཉལ་ཟེར་དུས་ད་ཟས་བགོ་བཤའ་རྒྱག་མཁན་འདྲ་པོ་དང་མ་གསང་སྟོན་བྱེད་མཁན་འདྲ་པོ་དང་དེ་འདྲའི་གི་ལྐོག་ཞེ་གི་བྱེད་དགོས་རེད་བ། ཨོ་དེ་གཉིས་དྲངས་དགོས་ཡོད་ས་རེད། གནས་ཁང་གི་ཆེད་དུ་ལྐོག་ཞེ་བ་དང་ཟས་ཀྱི་ཆེད་དུ་ལྐོག་ཞེ་བ་གཉིས་བྱས། གནས་ཁང་ཟས་ལ་ལྐོག་ཉལ་བྱས། དེ་ནས་ཐུག་པ་བབ་ཚོད་འདྲེན་པ་ཟེར། ཐུག་པ་འདྲེན་པ་དང་བབ་ཚོད་འདྲེན་པ་ཟེར་ནས། རེད་བ། ཐུག་པ་ཡོད་མ་འདྲ་སྔ་ནས། སྔ་ནས་ཐུག་པ་ཡོད་མ་འདྲ། འདྲེན་པ་ཟེར་མ་བགོ་བཤའ་རྒྱག་མཁན་ཟེར་བ་རེད། འདྲེན་པ་དགེ་འདུན་མ་ལ་ཞུ་མཁན། འོ་དེ་འདྲ་ཞིག་གཉིས། ཐུག་པ་འདྲེན་པ་དང་བབ་ཚོད། བབ་ཚོད་ཟེར་ཚོད་མ་ཡིན་པ་ར་ད། འདྲེན་པ་གཉིས་ཟེར། དེ་ནས་ཕྲན་ཚེགས་འདྲེན་པ་ཟེར་དུས་ཡང་གཞན་དག་གིས་དེ་ནི་ད་ཅིག་ཤིང་ཏོག་གི་རེད། ཤིང་ཏོག་རེད་འདི་ཚོ་ད་དེར་ཙར་ཙིར་མ་བགོ་བཤའ་རྒྱག་གི་རྒྱག་རྒྱུ་ཡོང་གི་ར། འོ་དེ་འདྲའི་བགོ་བཤའ་རྒྱག་གི་ཅིག་ཕྲན་ཚེགས་འདྲེན་པ་བྱེད་པ་ཟེར། དེ་ནས་གནོད་འཇོམས། དེ་ཚོར་ཨང་ཀི་ཨ་ནི་ཡོད་ཀྱི་རེད་འདུག་བས། གནོད་འཇོམས་དང་འགྲུབ་གཉིས་ཀ་རེ་རེ་འདུག་མི་འདུག་འོ་ད་གནོད་འཇོམས་འགྲུབ་ཟེར་ད་ནི་དེ་བརྩི་དགོས་ཡིན་པ་རེད། དཔེར་ན་ལྷུང་བཟེད་འདྲ་པོ་དེ་འདྲ་ཡིན་ན་ད་ལྷུང་བཟེད་དབུ་གུ་དུས་སུ་ཚ་ལ་རྐྱང་གི་འདྲ་པོ་དང་རྩི་བྱུང་གི་འདྲ་པོ་དེ་འདྲ་སྦྱོར་བ། དེ་དུས་ཀྱི་ད་སྣོད་ཆས་དེ་ཚོ་སྐྱོན་ཤོར་སོང་ན་བཟོ་བཅོས་རྐྱང་གི་སྦྱོར་བ། འོ་དེ་ལ་ཡང་དེ་དང་འགྲུབ་ཟེར་མཁན་དེ་ཡིན་པ་ད་དེ་དུས་དུ་བ་ཅི་ལ་རེད་སོང་ན་ཚེམ་བུ་རྐྱང་གི། འོ་དེ་འདྲ་གི་ད་ལེགས་བྱས་ཅིག་ཡོད་པ་དེ་ལ་གནོད་འཇོམས་འགྲུབ་པ་བྱེད་པ་ཟེར་གི་པ་རེད། དེ་ནི་གོས་ཀྱི་གཉིས་ཟེར་ད་གོས་ཀྱི་གཉིས་ག་རེ་ན། གོས་ཚེམ་མཁན། ང་ཚོ་ས་གྱང་གི་ཆོས་གོས་དང་དེ་འདྲ་སྐྲུན་མཁན་ཅིག་བསྐོ་དགོས་རེད་བ། ས་གྱང་གི་གོས་དེ་ཚོ་དགེ་འདུན་གཞན་དག་བར་འགྲོ་དུས་ཁོ་སྐྲུན་མཁན་ཅིག་བསྐོ་དགོས་རེད་བ། དེ་གོས་ཀྱི་ཆེད་དུ་རེད་བ། ས་གྱང་དེ་ལ་ད་ག་འདྲ་དགེ་སློང་ཡིན་ན་དགེ་སློང་གི་གོས་ཆོས་གོས་རྣམ་གསུམ་རེད་བ། དགེ་སློང་མ་ཡིན་ན་གོས་ལྔ་རེད་བ། དེ་ག་འདྲ་དེ་གཅིག་ཡིན་གྱི་རེད་བ། ད་དེ་ནས་ས་གྱང་དེ་གཅིག་པུ་གཅིག་དགེ་འདུན་ལ་གཅིག་བསྟན་དགོས་མོད་དེ། ས་གྱང་གི་དེ་ས་གྱང་དེ་ཆོས་གོས་འདི་གི་ས་གྱང་བཏིང་རུང་འདུག་མི་འདུག་ཟེར་དགེ་འདུན་ལ་བསྟན་མཁན་ཅིག་དགོས་ཀྱི་འདུག་དེ་གཉིས་མིན་རོ། དེ་དུས་ས་གྱང་ག་ཚོད་ལ་ཡོད་རེད། དེ་འདི་ལྟ་བུ་ནི་དགེ་འདུན་ས་གྱང་རུང་ངམ་མི་རུང་ཟེར་དེ་འདྲ་ཅིག་བསྟན་དགོས་ཀྱི་འདུག་དེ་ཚོ་མིན་རོ་གོས་ཀྱི། དེ་ནས་དབྱར་གྱི་རས་ཆེན་སྦེད་དང་འགྱེད། ད་དབྱར་གྱི་རས་ཆེན་འགྱེད་པ་པོ་དང་སྦེད་པ་པོ། དབྱར་བསྡུ་མཁན་གཅིག་དང་ཇུ་ཚ་མ་བཀྲམ་མཁན་གཅིག་གཉིས། རེད་བ། རས་ཆེན་ཁ་སང་རྩེ་ལྔ་ལས་ཞག་གཅིག་སེང་ཅོ། བྱས་ཙང་ད་མ་བཙལ་མཁན་གཅིག་དགོས་རེད་བ། དེ་ལ་འགྱེད། སྦེད་ཟེར་དེ་དབྱར་བསྡུ་མཁན་གཅིག་དེ་གཉིས་ཟེར། དེ་ནི་མངག་གཞུག་པ། མངག་གཞུག་པ་ཟེར་ད་དེ་ཕར་ཚུར་ཅི་ལྟར་ལན་རྒྱག་གི་དེ་རེད། ང་ཚོ་ཡིན་ན་བང་ཆེན་སོང་བ་དེ་རེད། ཆབ་རིགས་སོང་བ་རེད། དེ་ཕར་ཅི་དགེ་འདུན་ཕར་ཚུར་ལན་རྒྱག་ཚོགས་གསོག་ཡ་འདྲ་པོ་ད་དེ་འདྲ་གི་ལས་བྱེད་ཡ་འདི་འདྲ་ཡོད་ཟེར་འདྲ་པོ་ཕར་ཚུར་ལན་རྒྱག་གི་ཤོར་བ། འོ་དེ་ལ་མངག་གཞུག་པ། འདུག་བས། ད་མངག་ཟེར་མཁན་དེ་དེ་རེད། ད་གང་ལྟར་ཕར་དགེ་འདུན་ལན་རྒྱག་གི་དེ་རེད། གཞུག་པ་དེ་ག་ཡིན་ན། ཞེ་དྲག་12་མ་གཏོགས་ཡོད་མ་རེད། 13་ཀྱང་དེ་ཡོད་རེད། 13་དེ་རེད་ཀྱི་མ་རེད། མི་ལྔ་སྒང་ལ་ག་ཚོད་12་ཡོད། མཛེས་ཆོས་སྒང་ལ་13་ཀྱང་དེ། ད་འདི་ཁོ་རང་ཡིག་ཆུང་ན་དེ་ཚོ་ཟེར། འཆབ་པའི་ལྟུང་བྱེད་ཀྱི་སྐབས་སུ་ཞལ་ཏ་12་ནི་ཟེར་ས། མངག་གཞུག་གཅིག་ཡིན་གྱི་རེད་དེ། གཅིག་ཡིན་གྱི་རེད་བསམ། ད་གང་ལྟར་ཕར་ཚུར་ལན་རྒྱག་མཁན་དེ་རེད་རོ། དེ་ནི་ད་མཛེས་ཆོས་པ་ཟེར་གཅིག་རོ། མཛེས་ཆོས་པ་ཟེར་ན་དེ་དེར་གཟིགས་འདུག་ང་ཚོ་དགེ་འདུན་དེ་ཚོ་ཕར་ཚུར་བསོད་སྙོམས་ལ་ཕར་ཚུར་ཕེབས་དུས་ནི་ཁོའི་དུག་ལོག་གོན་སྟངས་འདྲ་པོ་དེ་ཚོ་རེད་འདུག་གས། ད་ཕ་གིར་ལྟ་དཔྱད་བཏང་གི་ཞུ་དག་བཏང་གི་ཞུ་རོ། དེ་ལ་མཛེས་ཆོས་པ་ཟེར། ཁོ་ཚོ་དུག་ལོག་དེ་ཚོ་གོན་སྟངས་རེད་ཡག་པོ་རེད་མེད་ན་ད། དེ་ཁྱིམ་པ་མ་བདེ་བ་སྐྱེ་གི་རེད་བ། ཨོ་དེ་འདྲ་བཏང་གི་བྱེད་རོགས། ཨོ་དེ་ལ་མཛེས་ཆོས་པ་ཟེར། མངག་གཞུག་པ་ནི་མཛེས་ཆོས་སོ། ད་དེ་ག་རེ་འཕྲོས་ཟེར་ན་འཆབ་པའི་ལྟུང་བྱེད་སྐབས་སུ་འཕྲོས་ས་རེད། ད་འདི་ཕྱི་གནོན་བྱེད་པའི་ལྟུང་བྱེད་དེ་ལ་ཡང་མི་འདྲ་བ་ཅིག་ནང་གསེས་ཆོས་ཅིག་བཤད་འདུག་བ་དེ། ཕྱི་གནོན་བྱེད་པའི་ལྟུང་བྱེད་བཅུ་ནི། ངན་དང་གསོད་དང་བྲང་འགྲོ་དང་། ད་དེ་མི་འདྲ། ད་ག་འདི་ཕྱི་གནོན་བྱེད་པ་ཟེར་ན་ད་ཅི་ག་རེ་གསུངས་པ། སོ་སོའི་སྔས་ལ་སླེབས་བསྡད་མཁན་དགེ་སློང་དེ་ལ་ཡང་ང་ཚོ་མ་སོ་སུན་པོ་བྱེད་དུ་མ་ཕུད་ཐབས་བྱེད་པ་བྱེད་རོ། འོ་ད་དེ་མ་ཕུད་ཐབས་བྱེད་སྟངས་འདྲ་པོ་དེ་ལ་མི་འདྲ་བ་ག་ཚོད་ཞིག་ད་བཅུ་བཤད་པ་རེད། ངན་ད་ཟེར་ད་ང་ཚོ་མ་སོ་ཁོ་ལ་སེམས་ནག་འདྲ་པོ་དེ་འདྲ་བྱས་ནས་རོ། རྐང་ཚོ་སེམས་ནག་འདྲ་པོ་བྱས་ནས་འོ་དེ་འདྲ་བྱེད་པ་གཅིག་ཡང་གསོད་པ་ཟེར་ཏེ་དེ་ཡིན་ས་རེད། ད་ཁོ་དེ་ཁོ་བསྡད་ས་དུ་བ་ཡང་ཅིག་སེམས་ཅན་འདྲ་པོ་དེ་འདྲ་བསད་པ་འདྲ་པོ་ད་འོ་དེ་འདྲ་བྱས་ནས་བྱེད་པ་གཅིག་ནི་བྲང་འགྲོ་ཟེར་ཏེ་ཁོ་བསྡད་ས་ལ་ཕར་ང་ཚོ་ད་ཆུ་ཤོད་པ་འདྲ་པོ་ད་དེ་འདྲའི་གྲང་མོ་བྱས་ནས་ཁོ་བསྡད་ས་མེད་དུ་བཟོ་བ་འདྲ། ཡང་མེ་འདྲ་པོ་དེ་འདྲ་བཏང་ནས་ཕར་ཁོ་བསྡད་ས་མེད་དུ་བཟོ་བ་འདྲ་པོ་ད་རེད། ཡིན་རྒྱུ་མ་པི་སིན་གུ་གུར་བ་བྲང་འགྲོ་དང་། ཆོལ་ཟངས། ཆོལ་ཟངས་ཟེར་མཁན་དེ་ག་ཚོད་དེ་ནས་བཤད་འདུག་ཆོལ་ཟངས་ཟེར་མཁན་དེ་ང་ཚོ་ཡིན་ན་དེང་སང་ཅན་དེ་རེད་འདུག་ནི་དུང་པའི་ཚུལ་དེ་རེད་འདུག་ས་ཡིན་ན་ཅིག་བཟོས་བྱས་ངེས་ཀྱི་ད་ག་འདྲ་ཁྲ་འབྲུག་རྒྱ་ཟེར་ཅིག་ཟེར་འདུག་འོ་དེ་འདྲ་གི་ད་ཆོལ་ཟངས་དེ་འདྲ་ཁོ་བསྡད་ས་ལ་དེ་འདྲ་ཆོལ་ཟངས་དེ་འདྲ་བཞག་པ་འདྲ་པོ་རེད་བ། དེ་ནི་ཆོལ་ཟངས་དང་ནི་བཀྲུ་སྨན་དང་ཟེར་ཏེ་ད་དེ་ནས་ཁོ་ཚོ་ཡ་ཁོ་ང་ཚོ་མ་དུག་ལོག་འདྲ་བཀྲུས་ཅིག་བྱས་ན་ཁོ་བསྡད་ས་མ་བདེ་བཟོ་གི་རེད་བ། ཡང་ཁོས་ཨེམ་ཆི་འདྲ་བྱེད་ག་བྱེད་སྨན་པ་འདྲ་བྱེད་ག་བྱེད་དེ་བ་ནད་པ་འདྲ་ཚོ་ཡར་སྐད་དང་འོ་དེ་འདྲ་བྱེད་པ་དེ་ལ་སྨན་བསྟེན་པ། འོ་དེ་ཅིག་བྱེད་བཀྲུ་སྨན་དང་། དེ་ནས་བསམ་གཏན་དང་ཐུན་གཉིས་ཁ་ཁ་འདོད་མི་འདུག་འོ་དེ་ཡིན་ས་དེ་ཡིན་ས་རེད། ད་ཁོ་བསྡད་ས་ལ་ཡར་ཡོང་ནས་གང་ལྟར་ཁོས་སྒོམ་རྒྱག་གི་ཡིན་མདོག་མདོག་བྱས་ནས་རེད་བ། ཡིན་གྱི་པ་གཅིག་པུ་མ་ཕུད་ཡ་ཐབས་ཤེས་བྱས་འདི་ཁོའི་འཁྲིས་ལ་འགྲོ་ཞིག་སྒོམ་རྒྱག་ག་བྱེད་ཁོ་བསྡད་ས་བསྡད་ས་མི་འདུག་བཟོ་བྱ་རེད། འོ་དེ་ལ་བསམ་གཏན་ཞིག་ཁ་འདོན་དང་ཟེར་ཏེ་ཨེ་ནི་ཁོས་འདོན་པ་སྐད་རྒྱབ་སྟེ་འདོན། ཁོ་ཕུད་ཡ་བྱེད་དང་། འོ་དེ་ཅིག་ཅིག་ཡོད་རེད། ད་ག་རེ་འཇིགས་དང་བཅས་དང་འཇིགས་མེད་དུ་ཟེར་ཏེ། དེ་འདྲ་མ་འགྲོ། ཞེད་སྣང་འདྲ་པོ་བསླངས་པ་དེ་འདྲ་མ་འགྲོ། ཁོ་ལ་ཞེད་སྣང་བསླངས་པ་འདྲ་པོ་དེ་འདྲ་རེད། ད་འཇིགས་མེད་ཟེར་གང་ཡིན་ན། འདི་ཚོ་ད་ག་རང་ལུང་གཞི་ཁོ་རང་བར་སྟོང་ཡིན་ཟེར་བྱས་འདི་མ་འདི་ལ་ཚིག་འགྲེལ་ཁྱོན་མི་འདུག་སྟེ། དེ་ཚོ་བྲིས་ནང་ལ་འདི་ལུང་གཞི་གི་བར་སྟོང་མ་དྲངས་བཞག་སྟེ། འདི་ཚོ་སྐོར་ད་ག་ནས་འཇིགས་སྐྲག་འགྲོ་དགོས་དེ་ཡིན་ས་རེད་བ། ད་འཇིགས་མེད་སེང་གེ་ད་དེ་ག་རེ་ན་གོ་མ་སོང་། ད་དེ་འདི་གཅིག་པུ་དབྱེ་བ་རེད་ད་ཡིན་རྒྱུ། ཕྱི་སྣོད་བྱེད་པའི་ཕྱི་སྣོད་བྱེད་སྟངས་འདྲ་པོ་དེ་མི་འདྲ་ག་ཚོད་ཡོད་ཟེར་ན་10་ཡོད། ཡ་ད་ནི་འདི་དེ་བཞག་མི་འདྲ། ཆུ་ཚོད་གཉིས་པ་ག་རེ་གོ། ཨོ་ས་བོན་བྱ་བ་གོ་བ་དང་དྲི་ལྡན་དེ་ལ་སྤྲོས་པ་ཕྱི་སྣོད་འབྱུང་བ། མ་རེད་རིམ་པ་གཉིས་བརྩེགས་པའོ་ཟེར་བ། ད་དེའི་ནང་ལ་དང་པོ་ས་བོན་བྱ་བ་ཟེར་བའི་དང་པོ་དེ་ས་བོན་ག་ས་བོན་སྐྱེ་འབྱུང་གཏོང་བ་རེད། ཀུན་སྤྱོད་དེ་ར་རྩ་བར། ཁ་སང་དེ་རྫོགས་མཚམས་དེ་འདུལ་བ་དང་ལྡན་པ་ཉིད་དུ་མདོ་སྡེ་ལ་ནི་ཉེས་བྱས་སུ་ཁྱད་དུ་གསོད་པའི་ལྟུང་བྱེད་དོ། དེ་བར་དུ་འགྲོ་སོང་ཙང་། ད་འདི་ནི་མ་དེར་ད་ལག་གི་སླད་མཆོད་རྟེན་དང་དགེ་འདུན་གྱི་དོན་དུ་ཤིང་ལྗོན་པ་བཅད་པར་བྱའོ་ཟེར། ད་འདི་ཨ་ལེ་གཅིག་པུ་རེད་འདུག་འདི་བསླབ་བྱ་རེད་འདུག་ད་འདི་དེ་ས་བོན་སྐྱེ་འབྱུང་གཏོང་བ་དེ་ལ་ཨ་ལེ་དེ་ལ་འཕྲོས་འོང་ནས་བསླབ་བྱ། ལག་གི་སླད་ཟེར་དེ་ད་ང་ཚོ་ནི་དེ་ཟེར་གྱི་ཡོད་ཟེར་བ། ལས་ཀ་བྱེད་མཁན་གྱི་དེ་འདྲ་ཡོད་རེད་ད། ཀུ་ལི་ཟེར་གོ་ར་ག་རེ་ཟེར་བ་ལས་ཀ་བྱེད་མཁན་ལས་མི་བྱེད་པ་དེ་ཚོ་ལ། འདུལ་བ་ནི་ལག་གི་གླ་དང་གླ་དཔོན་དང་ལག་གླ་དང་གླ་དཔོན་ཟེར་དེ་འདྲའི་བསྐོས་ལས་དེ་འདྲ་འདུག་གང་ལྟར་དགེ་འདུན་གྱི་ལས་ཀ་བྱེད་མཁན་དེ་འདྲ་ཡོད་ངོ་རེད་བ། ཨོ་དེ་ཚོ་གི་ད་ག་རེ་ཟེར་ན་མཆོད་རྟེན་བཞེངས་དགོས་ཡ་འདྲ་པོ་གཙུག་ལག་ཁང་རྒྱག་དགོས་ཡ་འདྲ་པོ་ཡོད་ན་དེ་འདྲ་གི་ས་ཆ་དེ་གི་ཤིང་དེ་ཚོ་ཕར་བཅད་དགོས་རེད། བཅད་ཆོག་གི་རེད་ད་དེ་བསླབ་བྱ་བྱས་ནས། རེད་བ། ལག་གི་སླད་མཆོད་རྟེན་དང་དགེ་འདུན་གྱི་དོན་ཤིང་ལྗོན་པ་བཅད་པར་བྱའོ། ཨ་ན་ཤིང་དེ་བཅད་པ་ལ་ནི་ལམ་སང་ད་ག་ཟེ་བ་བཅད་ཤེས་རྒྱུ་རེད་ཟེར་དེ་བཅད་རྒྱུ་མ་རེད་ཟེར། ད་དེ་ཤིང་དང་དེ་འདྲ་ས་ཆ་དེ་ཚོ་ལ་གནས་མཁན་གྱི་ཡུལ་ལྷ་གཞི་བདག་དེ་འདྲ་ཡོད་རེད་བ། ཨོ་ཤེས་ཡུལ་ལྷ་གཞི་བདག་དེ་ཚོ་ལ་ཡོད་པ་ང་ཚོ་མ་སོང་ན་དེ་ཚོ་བཅད་ཆོག་ཡག་གི་ཁོ་ཚོ་གནང་བ་ཞུ་དགོས་ཡག་གི་སོང་བ་འདྲ་བ་དེའི་ཚོད་འདྲ་པོ་དེ་ག་རེ་བྱེད་དགོས་ཟེར་ན། དེའི་མདུན་རོལ་དུ་ཉི་མ་བདུན་ནམ་བརྒྱད་ནས། དེའི་དྲུང་དེ་དཀྱིལ་འཁོར་དུ་དང་དཀྱིལ་འཁོར་དུ་དང་། ད་ཤིང་བཅད་དགོས་ན་བ་ད་ཤིང་གི་དྲུང་དེ་ལ་ཤིང་མ་བཅད་པའི་སྔོན་ལ་ཡང་ཉི་མ་བདུན་བརྒྱད་དེ་འདྲའི་གི་སྔོན་ལ་ཡང་ནི་དཀྱིལ་འཁོར་དང་། དཔེར་ན་གནས་བརྟན་གྱི་ཀླུ་འདྲ་བ་ཡིན་ན་ང་ཚོ་ནམ་རྒྱུན་ནི་ཀླུ་གི་ཆོ་ག་དང་དུ་ཀླུ་ཡི་དཀྱིལ་འཁོར་ཟེར་ཅིག་བྲིས་ཡ་འདུག་པད་མ་འདབ་མ་བརྒྱད་པ་འདྲ་ཞིག་བྲིས་ཡིན་ནི་དེ་བྱས་ནས་ཀླུ་ཆོག་དེ་འདྲ་བཏང་ཡིན་འདུག་དཀྱིལ་འཁོར་དང་དྲི་དང་ས་དེ་ལ་ཡང་དྲི་ཞིམ་པོ་དེ་འདྲ་གི་མཆོད་པ་ཕུལ་རེད་བ། དྲི་དང་མེ་ཏོག་དང་བདུག་པ་དང་མར་མེ་དང་གཏོར་མ་སྦྱིན་པ་དང་། ནི་དེ་ཚོ་སྦྱིན་ས་ནི་ག་རེ་བྱེད་དགོས་ཟེར་ན་རྒྱུན་ཆགས་གསུམ་པ་འདོན་པ་དང་། རྒྱུན་ཆགས་གསུམ་པ་ཧ་གོ་རེད་བ། རྒྱུན་ཆགས་གསུམ་པ་ཟེར་ན་ནམ་རྒྱུན་ང་ཚོ་གསོ་སྦྱོང་ལ་འདོན་ཨ་འདུག་རྒྱུན་ཆགས་གསུམ་པ་ཟེར་ནམ་རྒྱུན་ང་ཚོ་གསོ་སྦྱོང་ལ་འདོན་འདུག་རྒྱུན་ཆགས་གསུམ་པ་ཟེར་གསུམ་ད་གང་ལྟར་ཐོག་མ་ཕྱག་འཚལ་བ། བར་དུ་མདོ་འདོན་པ། མཐར་བསྔོ་བ་ཟེར་ནས་ནམ་རྒྱུན་དེ་མི་དེ་སྟོན་པ། ཐོག་མ་སྟོན་པ་ལ་ཕྱག་འཚལ་ལོ་ཟེར་ཚར་དུས་ནི་ང་ཚོ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟེར་དུས་མ་ཕྱག་འཚལ་འདུག་ཨ་དེ་མ་ཚིག་ལུས་དེ་ཚོ་བྱས། དེ་ནས་དབང་གང་ཚེ་དགའ་ཉིད་དང་དེ་ནས་མགོན་པོ་ཐུགས་རྗེ་ཅན་དང་ནི་མ་བྱས་ནས་དགེ་འདུན་ལ་ཡང་ཕྱག་འཚལ་ལོ་ཟེར་བ་དེ་བར་དུ་ཕྱག་འཚལ་བ་དེ་འདྲ་རེད། རྒྱུན་ཆགས་གསུམ་གྱི་ནང་ལ་ཕྱག་འཚལ་བ་ཟེར་རེད། དེ་ནས་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟིལ་པ་ཆུ་བོ་སྨན་བླ་གློག་དང་སྤྲིན་ལྟ་བུ་འདུས་བྱས་ཆོས་རྣམས་དེ་དག་དག་སྡིག་པ་ག་སྡིག་གང་སྡིག་མར་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན། དེ་དང་སྐར་མ་རབ་རིབ་ཟེར་དེའི་ཚིགས་བཅད་གཉིས་འདོན་ཏོ། འོ་དེ་ལ་བར་དུ་མདོ་འདོན་པའོ་ཚིགས་བཅད་འདོན་པ་ཟེར་ཡོད་རེད། དེ་ནི་བསོད་ནམས་མཐའ་ཡས་ཐམས་ཅད་གཟིགས་པ་ཡི་གོ་འཕང་དང་ནི་སྐྱོན་གྱི་མ་རེད་རེད་པ། དེ་མ་ཟད་དགེ་བ་ཕུན་རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་སྐར་མ་རབ་རིབ་སྒྱུ་མ་ཟིལ་པ་ཆུ་བོ་དང་སྨན་བླ་གློག་འདུས་བྱས་ཆོས་རྣམས་དེ་དག་དག་དེ་ག་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི་གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བདུད་དེ་རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི་སྲིད་པའི་མཚོར་འགྲོ་བ་སྒྲོལ་བར་ཤོག་ཟེར་མཁན་དེ་བསྔོ་བ་བྱེད། འོ་དེ་གསུམ་པ་དེ་ལ་རྒྱུན་ཆགས་གསུམ་པ་ཟེར་གྱི་ཡོད་རེད། འོ་དེ་ནི་ད་ཤིང་འདི་བཅད་ཆོག་ཡག་གི་དོན་དག་ལ་འདིར་རྒྱུན་ཆགས་གསུམ་པ་འདོན་དགོས་རེད། ཧ་གོ་སོང་། རྒྱུན་ཆགས་གསུམ་པ་ཟེར་མིང་ཧ་གོ་སོང་། ཐོག་མ་ཕྱག་འཚལ་བ། བར་དུ་མདོ་འདོན་པ། མཐར་བསྔོ་བ། རྒྱུན་ཆགས་གསུམ་པ་འདོན་པ་དང་། དེ་ནས་སྦྱིན་པ་བཤད་པ་བྱས་ནས་ཟེར་དུས་ད་སྦྱིན་པའི་ཕན་ཡོན་བཤད་ནས་རེད་བ། ཀླུ་དེ་ཚོ་ལ་ད་ག་ད་ཁྱེད་རང་གི་ས་ཆ་དེ་དེ་ཚོ་ང་ཚོ་དགེ་འདུན་གྱི་གཙུག་ལག་ཁང་དང་མཆོད་རྟེན་དང་དེ་འདྲ་རྒྱག་ཆེད་དུ་འདི་བི་ངེས་ག་ས་དེ། སྦྱིན་ཡིན་ན། དེ་ནི་ག་ད་སྦྱིན་པ་བཏང་བའི་ཕན་ཡོན་ཡོད་རེད་ཟེར། སྦྱིན་པའི་ཕན་ཡོན་བཤད། སྦྱིན་པ་བཤད་ནས། དེ་ནི་ལྷ་གང་དག་ད་དེར་གནས་མཁན་གྱི་ལྷ་གང་དག་ཤིང་ལྗོན་པ་འདི་ལ་གནས་པ་དེ་དག་གནས་གཞན་ཚོལ་ཞིག་ད་ཁྱེད་རང་པ་བཞུགས་ས་གནས་གཞན་དག་བཙལ་ཤོག་འདི་ང་ལ་གནང་རོགས་ཞེས་དེ་ཞུ་དགོས་པ་རེད། ཚོལ་ཞིག་ཚོལ་ཞིག་ལྗོན་པ་འདིས་མཆོད་རྟེན་ནམ་དགེ་འདུན་གྱི་བྱ་བ་བྱེད་པར་འགྱུར་རོ། རེད་བ། ད་འདི་སྐབས་དེར་ད་མཆོད་རྟེན་དང་དེ་འདྲ་དགེ་འདུན་གྱི་དོན་དུ་བྱ་བ་བྱེད་ཀྱི་ཡིན་ཞེས་བརྗོད་ནས་སྨྲ་བ་པོས་ཤེས་པར་གྱིས་ཤིག་ཅེས་སོ། དེ་སྨྲ་བ་པོ་དེ་གཅིག་པུ་ཡིན་པ་རེད། ད་ང་ཚོ་དགེ་འདུན་ཐམས་ཅད་ལས་ཀ་ཀུན་གྱི་སྦྱོར་བ། ལག་གི་གླ་ཟེར་མཁན་དེ་ལས་ཀ་བྱེད་མཁན་དེ་རེད་སོང་། དེ་ལ་མ་དགེ་འདུན་གྱི་ཀུན་གྱི་དེ་ཡིན་ཙང་ད་ལག་གི་གླ་དེ་གི་དགེ་འདུན་ལ་ཡ་ད་ཁོ་ལ་དེ་འདྲ་གནང་བ་ཞུས་ཚར་ཡིན་ཟེར་ནས་ཡ་བརྗོད་ཤོག་ཟེར། འོ་དེ་རེད། ད་ནམ་རྒྱུན་ང་ཚོས་དེ་ནམ་རྒྱུན་སྤྱི་བོ་འདྲ་ཅིག་འདུག་དེ་སྦྱིན་སྲེག་འདྲ་བོ་དང་དེ་འདྲ་བྱས་ས་ལ་ས་ཆོག་ཅིག་གནང་འདུག་འོ་དེ་ཚོ་དེ་གཅིག་པ་རེད་ཡོད་རེད། ཡིན་ན་མི་གཅིག་ཉི་མ་སྦྱིན་སྲེག་འདྲ་བོ་དང་བླུག་མ་མྱོང་ས་ཡིན་ན་ས་དེ་ས་ཆོག་ཅིག་གནང་དགོས་འདུག་འོ་དེ་ཚོ་དེ་གཅིག་པ་ཆགས་ཡོད་རེད། དེར་གནས་ཀྱི་ཡུལ་ལྷ་གཞི་བདག་དེ་ཚོ་ལ་གཏོར་མ་སྦྱིན་བཞིན་དེ་ས་ཆ་དེ་གནང་རོགས་ཞུ་གི་ཡོད་རེད། འོ་དེ་བྱས། ད་དེ་འདྲ་ཞིག་གནང་བ་འདྲ་དེ་ཞུས་ཚར་ནས་རེད་བ། ད་ཞུས་ཚར་ནས་ནི་ལམ་འདི་ནི་ག་ས་དེ་ལ་ཅིག་རྟགས་མཚན་མ་འདྲ་མ་བྱུང་ན་བཅད་ཆོག་གི་རེད་ཟེར་བ། ད་རྟགས་མཚན་མ་ཁོ་བཅད་མ་ཆོག་ཡག་གི་རྟགས་མཚན་མ་འདྲ་འདུག་ན་ཡང་ལམ་སང་བཅད་རྒྱུ་མ་རེད། ཨ་ནི་དེ་ལ་ད་ཁོ་བཅད་མ་ཆོག་ཡག་གི་རྟགས་མཚན་མ་ག་རེ་ཡོད་ཟེར་ན། གལ་ཏེ་མེ་འབྱུང་བའམ། ཁྲག་འཛག་པའམ། ཡལ་ག་འགུལ་བའམ། ལོ་མ་ལྷག་པ་ལ་སོགས་པའི་རྣམ་པ་འགྱུར་བ་སྟོན་ན། དེ་ཡི་ཞིང་ལ་སྦྱིན་པ་དང་། སེར་སྣ་དག་གིས་བསྔགས་པ་དང་བསྔགས་པ་མ་ཡིན་པ་བརྗོད་པར་བྱའོ་ཟེར་དང་། དེ་འདྲའི་གནང་བ་ཞུས་ཚར་དེ་ད་ང་ཚོ་ནི་ཤིང་དེ་ལ་གནས་མཁན་དེ་ཚོ་གིས་ཁོ་བློས་མ་བཏང་ནས་སྤྲད་སྙིང་མ་འདོད་འོ་འདི་ད་དེ་ལ་རྟགས་མཚན་མ་དེ་འདྲ་ཡོང་སྲིད་ཡོད་རེད་བ། ཤིང་དེ་ལ་མེ་འབར་འགྲོ་བ་དང་། ཤིང་དེ་ཚོ་ཁྲག་འཛག་པ་འགྲོ་དང་། ཤིང་གི་ལོ་མ་དེ་ཚོ་གིས་ཐོབ་དེ་ག་འགུལ་སྐྱོད་རྒྱག་འགུལ་སྐྱོད་རྒྱག་པ་འགྲོ་བ་དང་། ཡང་ལོ་མ་དེ་ཐོབ་དེ་ག་མར་ཟག་པ་འགྲོ་བ་དང་། འོ་དེ་འདྲ་གི་རྟགས་མཚན་མ་དེ་འདྲ་ཡོང་གི་འདུག་ན། ནི་ག་རེ་བྱེད་དགོས་ཟེར་ན་རེད་བ། ད་དེ་འདྲའི་རྣམ་པ་བཏོན་ན་ནི་ག་ས། དེའི་ཞིང་ལ་སྦྱིན་པ་དང་། དེའི་ཞིང་ལ་སྦྱིན་པ་དང་ཟེར་དུས་ད་གང་ལྟར་ད་འདི་ལས་མི་དེ་གི་རེད་བ། ལས་ཀ་བྱེད་མཁན་མི་དེ་གི་ནི་ཞིང་ཁྱད་པར་ཅན་ལ་ཡང་ཕུལ་ན་དེ་ནི་ཕན་ཡོན་འདི་འདྲ་ཡོད་རེད་ཟེར། བསྔགས་པ་དང་ནི་མ་བྱིན་སེར་སྣ་བྱས་ན་ཉེས་དམིགས་འདི་འདྲ་ཡོད་རེད་ཟེར་ནོ་དེ་བཤད་དགོས་རེད་ཟེར། ཁོ་ལ་ཆོས་བཤད་དགོས་རེད་ཟེར། དེ་སོང་སྟེ། དེའི་ཞིང་ལ་སྦྱིན་པ་དང་སེར་སྣ་དག་གིས་བསྔགས་པ་དང་བསྔགས་པ་མ་ཡིན་ས། བསྔགས་པ་དེ་ག་རེ་བསྔགས་པ། སྦྱིན་པའི་སྦྱིན་པ། ཨོ་སྦྱིན་པ་དང་ཡི་བསྔགས་པ། བསྔགས་པ་མ་ཡིན་ཟེར་ཏེ། ཨོ་སེར་སྣ་བྱས་ན་ནི་ཁྱོད་རང་ཆུ་ཚོད་ཡི་དྭགས་སྐྱེ་ལ་ཟེར་བ་ད་འདྲ་གི་ད་དེ་འདྲ་གི་བཤད་ནས་ནི་ཡང་རྒྱུ་སྐལ་ཅིག་ད་ཞུ་དགོས་རེད་ཟེར་བ་ཨ་རེད། བྱེད་པ་བྱའོ། མི་གཏོང་ན་བཅད་པར་མི་བྱའོ་ཟེར། དེ་འདྲའི་ཟེར་ན་ཡང་ད་དུང་ད་ག་རང་རྟགས་མཚན་མ་སྟེང་དུ་དེ་ནི་བཅད་རྒྱུ་ཡོད་མ་རེད་ཟེར། རེད་བ། མི་གཏོང་ན་བཅད་པར་མི་བྱའོ། འོ་ད་དེ་བས་དེ་ཡིན་གྱི་དེ་ད་དེ་གི་གར་ས་བསླབ་བྱ་ཡིན་ཟེར་བ། འཕྲོས་དོན། སྐྱེས་པ་གཅོད་པའི་འཕྲོས་དོན་ད་ལྟའི་དེ་ཀ་སྐྱེས་པ་གཅོད་པའི་ཁུངས་དོར་བ། ད་གཤིས་གཙོ་བོ་ཟེར་དེ་རེད་ད། ས་བོན་སྐྱེ་འབྱུང་གི་ཟིན་གཏོང་བ་ཟིན་གྱི་དེ་སྐྱེ་བ་ལ་ག་འདྲ་ཞིག་དགོས་རེད་ཟེར་ན། ད་ངས་དེ་ས་བོན། ས་བོན་ཡིན་ན་ས་བོན། ཤིང་ཡིན་ན་ཤིང་། ག་རེ་འདི་ངས་བཅོམ་དགོས་བསམ་པའི་གི་འདུ་ཤེས། འདུ་ཤེས། འདུ་ཤེས་པའི་སྒོ་ནས་སྐོར་མ་གཏོགས་ཅིག་གི་འདུ་ཤེས་མེད་པ་ད་ག་ཚོད་ཞོར་ལ་འདྲ་པོ་དེ་འདྲ་བྱས་སོང་ན་དེ་གཏོང་ཡོད་མ་རེད་ཟེར་གི་རེད། གཤིས་གཙོ་བོ། ཨ་ན་བཅོམ་རྒྱུ་གི་ས་བོན་དེ་ག་འདྲ་ཞིག་དགོས་རེད་ཟེར་ན་རེད་བ། བཅོམ་རྒྱུ་གི་ས་བོན་དེ་ག་འདྲ་ཟེར་ན་མ་ཉམས་པ་ཉིད་ལའོ། རེད་བ། ས་བོན་ཡིན་ན་ས་བོན་ཁོ་མེ་གིས་ཚིག་ཚར་བ་འདྲ་པོ་དང་། ཤིང་ཡིན་ན་ཤིང་མེས་བཅད་ཚར་བ་འདྲ་པོ་དེ་ཚོ་ཡང་བསྐྱར་བཅད་དེ་ནི་སྐྱེ་གི་ཡོད་མ་རེད་བ། འོ་དེ་མ་ཉམས་པ་ཅིག་བཅད་དགོས་རེད་ཟེར། མ་ཉམས་པ་ཅིག་བཅོམ་དགོས་རེད། ས་བོན་ཡིན་ན་ས་བོན་མ་ཉམས་པ་དང་། སྐྱེས་པ་གཅོད་ཡ་ནི་སྐྱེས་པ་དེ་མ་ཉམས་པ་ཅིག་བཅད་ན་སྐྱེ་གི་རེད་མ་གཏོགས་ཅིག་ཉམས་ཚར་ན་སྐྱེ་གི་ཡོད་མ་རེད། མ་ཉམས་པ་ཉིད་ལའོ། ད་ན་དེ་ས་བོན་དེ་ག་འདྲ་དེ་འདྲ་ཁོའི་གྲངས་དེར་ག་འདྲ་ག་འདྲ་ཡོད་ཟེར་ན། ས་བོན་དང་ཆུ་བོ་ཁ་ཐོན་པ་རུང་བ་མ་བྱས་པ་དག་གིའོ། ས་བོན་ཟེར་དུས་ད་ང་ཚོ་མ་བཏབ་མ་ཚར་བའི་གནས་སྐབས་ས་བོན་ཅིག་ཡོང་རོགས་དེ་འདྲ་ཡིན་ན་འདྲ། ཡང་ཆུ་བོ་ཟེར་ནི་མི་གི་སོ་མ་བཏབ་ནས་ཁོ་ཁ་ལས་འཇག་མ་འདྲ་བ་ཏིས་ཆེ་བ་འདྲ་བ་དེ་འདྲ་ཐོན་སྐབས་ཅིག་ཡོང་རོགས། འོ་ད་དེ་འདྲའི་འདྲ་བ་ཡིན་ན་འདྲ། འོ་དེ་འདྲའི་གང་ཡང་རུང་བ། དེ་ཡང་དེ་ནི་བསྙེན་པར་མ་རྫོགས་པའི་གི་རུང་བ་མ་བྱས་པ་དེ་འདྲ་ཅིག་དགོས་རེད། རུང་བ་བྱས་ཚར་སོང་ན་དེ་སྐྱེ་གི་ཡོད་མ་རེད་བ། དེ་ལ་རུང་བ་བྱས་ཚར་སོང་ན་དེ་ནི་དེ་བཅོམ་ན་ལ་སྐྱེ་གི་ཡོད་མ་རེད་བ། ནམ་རྒྱུན་ང་ཚོ་སྦྱིན་སྲེག་དེ་ཚོ་དགེ་ཚུལ་རུང་བ་བྱས་ཚར་དུས་དེ་ནས་དགེ་སློང་གི་སྦྱིན་སྲེག་བླུགས་འབྲུ་དེ་བྱས་ཆོག་གི་འདུག་མེ་ལ་སྲེག་ཆོག་གི་འདུག་རུང་བ་བྱས་མེད་ན་ས་བོན་གྱི་ཆུང་ངུ་གཏོང་བ་སྐྱེ་གི་ཡོད་རེད་བ། ཨོ་དེ་རེད། རུང་བ་མ་བྱས་པ་དག་གིའོ། ད་མ་མཐའ་མ་མཐའ་ལ་ནི་གང་འདྲ་ཞིག་ཡོད་རེད་ཟེར་ན། ཐ་ན་རྩ་རྒྱུན་ཡན་ཆད་ཉམས་པ་བྱས་ནའོ། ད་རྒྱུ་རྩ་གང་ལྟར་ཡར་སྐྱེ་རྒྱུ་ཡོང་གི། དཔེར་ན་ང་ཚོ་རམ་པ་གི་སོང་བ་དེ་འདྲ་ཡོད་རེད། ད་རམ་པ་གི་སོང་བ་དེ་ཚོ་ཁོ་ཚོ་ཡར་ཡང་རྒྱུ་དུ་བ་བཞག་བཞིན་ཡར་འོང་གི་སྐྱེ་ཡོང་གི་གྲངས་ཤིག་འདུག་ཨོ་དེ་འདྲ་ཡིན་རྗེས་ཁོ་རྐང་ཚོ་མ་ཉམས་འདོད་ཀྱི་བསམ་པའི་སྒོ་ནས་ཨོ་དེ་ཚོ་བཅོམ་སོང་ན་ཡང་རུང་བ་མ་བྱས་པ་བཅོམ་སོང་ན་ཨོ་དེ་ནི་ད་ནི་སྐྱེ་བ་གཅོད་པའི་གྲངས་འགྲོ་གི་རེད། ད་ནི་ཁོ་པ་ང་ཚོ་པ་མེད་པ་བཟོ་ཡི་ཐབས་ཤེས་དེ་གང་འདྲས་གང་འདྲས་སྒོ་ནས་ཡོད་ཟེར་ན། ཇི་ལྟར་ཡང་རུང་བ་ཟེར། རྐང་ཚུགས་མཚོན་འདྲ་པོ་དང་མེ་འདྲ་པོ་དང་ད་ཁོ་མེད་པ་བཟོ་ཡག་ཐབས་ཤེས་གང་འདྲས་ཀྱི་སྒོ་ནས་བྱས་ན་ལ་ཁྱད་པར་ཡོད་མ་རེད་ཟེར། དེ་ལ་མེད་པ་བཟོ་ཡག་དེ་ལ་འདི་འདྲས་ཅིག་བྱས་ན་མེད་པ་བཟོ་དེ་འདི་འདྲས་ཅིག་བྱས་ན་དཔེར་ན་གྲི་འདྲ་པོ་ཅིག་བཙུགས་ནས་མེད་པ་བཟོས་ན་ཁོ་སྐྱེ་ཆུང་གཏོང་བ་སྐྱེ་གི་རེད། གཞན་དག་ཅིག་ཁོ་མེ་འདྲ་པོ་ཅིག་ལ་སྐྲག་ན་སྐྱེ་ཆུང་གཏོང་བ་སྐྱེ་གི་མ་རེད་ཟེར་བ་དེ་འདྲས་ཁྱད་པར་ཡོད་མ་རེད། ཐབས་ཤེས་གང་འདྲས་ཅིག་གི་སྒོ་ནས་ཡང་ཁོ་མེད་པ་བཟོས་ན་ཡང་འོ་དེ་གཏོང་བ་སྐྱེ་བ་གཅིག་པ་ཡིན་ཟེར། འདི་ཇི་ལྟར་ག་ཟེར་ན། འོ་ཇི་ལྟར་ཡང་རུང་ངོ་། དཀྲུགས་པས་ཀྱང་ངོ་ཟེར། ཨ་རེ། དཀྲུགས་པས་ཟེར་ད་དེ་ཡིན་ས་རེད། དེ་ནས་ཤིང་སྡོང་འདྲ་པོ་ཡིན་ན་ཁོ་པ་ཁ་སང་ང་ཚོས་ནི་པ་སྐམ་ཡག་གི་ཆེད་དུ་དཀྲུག་དཀྲུག་འདྲ་བཏང་ནས་སྐམ་དེ་འདྲ་དཀྲུག་དཀྲུག་བཏང་ནས་རྩ་ཁོ་རྒྱབ་རྒྱབ་ནས་དེ་ནས་སོང་སྐྱེ་རྒྱུ་མེད་གི་ཆགས་འགྲོ་བ་དེ་འདྲ་བྱེད་རོགས། འོ་དེ་འདྲ་ཡིན་ཅེས་བྱས་ན་ལ་དེ་སྐྱེ་གི་ཡོད་རེད། སྐྱེ་ཆུང་གི་གཏོང་བ་སྐྱེ་གི་རེད། དཀྲུགས་པས་ཀྱང་ངོ་། དེ་ནི་རྩྭ་དང་འདམ་རྫབ་དང་ས་རྡུལ་ལ་སོགས་པ་དག་གིས་མནན་ནས་ཀྱང་ངོ་། དེ་རེད། དེ་མ་ཟད་ས་བོན་དེ་དཔེར་ན་ང་ཚོ་མེ་ཏོག་འདྲ་པོ་ཅིག་ཡག་པོ་ཡར་སྐྱེ་རོགས་བྱེད་དགོས་ན་དེའི་སྒང་རྐང་ཚུགས་རྩྭ་འདྲ་པོ་འདི་རིགས་མར་མནན། ཡང་མིན་ན་འདམ་པ་འདི་རིགས་མར་མནན། ཡང་མིན་ན་ས་འདྲ་པོ་འདི་རིགས་མར་མནན་ནས་དེ་འདྲ་བྱས་ནས་མེད་པ་བཟོས་ན་ཡང་ས་བོན་སྐྱེ་ཆུང་གི་གཏོང་བ་སྐྱེ་གི་རེད། རེད་སོང་། ས་རྡུལ་ལ་སོགས་པ་དག་གིས་མནན་ནས་ཀྱང་ངོ་། ཁུ་ཚུར་ལ་སོགས་པས་ཀྱང་ངོ་། ཟེར་དེ་དེ་མི་འདྲ། ཆུ་ཁོལ་འདྲ་པོ་དེ་འདྲ་བཤོས་ཟིན་རེད་བ། རྩྭ་འདྲ་པོ་དེ་འདྲ་ཆུ་ཁོལ་འདྲ་པོ་དེ་འདྲ་བཤོས་ནས་ཁོ་སྐྱེ་རྒྱུ་མེད་པ་ཆགས་སོང་ན་ཡང་། འོ་དེ་སྐྱེ་གི་ཡོད་རེད། ད་དེ་སྐྱིད་པོ་ཡོད་རྒྱུ་དེ་དགོས་ཀྱི་རེད། ད་ཀུན་སློང་དེ་དོན་ཅི་ཟེར་ཡག་གི་ཤེས་གཙོ་བོ་ཟེར་སོང་། ཁོ་ཕར་ཉམས་འདུན་གྱི་བསམ་པས་ཟེར་དགོས་རེད་བ། ཕར་ཉམས་འདུན་གྱི་བསམ་པས་ཀུན་ནས་བསླངས་ནས་བ་ད་ཐབས་ཤེས་དེ་འདྲའི་གང་ཡང་རུང་བ་ཅིག་དགོས་ནས། ཡོད་རེད་བ། དགག་བྱ་དེ་གཅིག་པུ་ཟེར་འདུག་འདི། ཕྱི་རོལ་མུ་སྟེགས་པའི་གི་འཕྱ་བ་དང་དོན་མང་བ་དང་འདོད་པ་ཆེ་བ་དང་དེར་མ་དགག་བྱ་མང་པོ་ཡོད་ཟེར་ཤག་དེ་ན་ལ། མུ་སྟེགས་པའི་གི་ཆེད་ལས་རྒྱག་དགོས་ཟེར་བ་དང་སྐྱེས་པ་བཅོམ་དེ་འདྲ་ཟེར་ན་རེད་བ། འདུག་ཨ་འདུག་ཨ་འདུག་ཨ། རང་འདོད་ཞེན་ཆེ་བ་དང་དོན་དང་བྱ་བ་མང་བ་སོགས་སོ། ཨ་ནི་དེ་དག་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་གི་ཆེད་ལས་རྒྱག་པའི་དང་དེ་འདྲའི་གི་དགག་བྱ་ཡོད་རེད་ཟེར་འདུག་སྐྱེས་པ་གཅོད་ཟེར་ན། ཨ་ནི་ཞོར་ལ་ཡ་ཅིག་ཡང་སྲོག་ཆགས་ཤི་འགྲོ་ཡ་དེ་འདྲའི་དགག་བྱ་ཡོད་རེད་བ། ཨ་ནི་མཐར་ཐུག་མཐར་ཐུག་དེ་དགག་བྱ་ག་རེ་ཟེར་ན། ཨ་ནི་སོ་སོའི་ནང་གི་ས་བོན་བཅོམ་ཡག་གི་དགག་བྱ་ལ་ཐུག་ཡག་གི་ཉེན་ཁ་ཡོད་རེད། རོ། ནང་གི་ས་བོན་ནི་འཁོར་བ་འཇིག་པ་ལ་སོགས་པ་དང་མི་ཚངས་པ་སྤྱོད་པ་ལ་སོགས་པ་དེ་འདྲའི་གི་དགག་བྱ་ལ་ཐུག་ཡག་གི་ཉེན་ཁ་ཡོད་རེད། གཅིག་པུ་དེ་ང་ཚོ་མ་ཚོ་ཐར་པ་རི་མང་སོང་ནི་ཡིན་ཟེར་གི་ཡོད་ར། རྩ་བ་བཞི་དེ་གཙོ་བོ་དེ་ཡིན་ཟེར་གི་ཡོད་ར། གཅིག་ཤིང་སྡོང་ཚོ་ཡིན་ཟེར། གཅིག་པུ་དེ་ལྕགས་རི་ཚོ་དེ་ཡིན་ཟེར་གི་ཡོད་ར། གཏོང་བ་གཞན་དག་དེ་སོང་ཡ་དེ། སྙིགས་རྫས་འཁྲིགས་པའི་ཨ་མའི་ཚལ་སྙམ་ཞེས་ས་དང་། གང་ལྟར་གཞན་དག་དེ་ཚོ་གང་ལྟར་ང་ཚོ་གཅིག་པུ་དེ་ཚོ་ནང་ལོགས་ཤིང་ཏོག་ལྟ་བུ་ཡིན་ན་ད་ཤིང་ཏོག་གི་ར་བ་གི་ཚོད་དེ་ཡིན་ཟེར། གཏོང་བ་གཞན་དག་དེ་འཛེམ་དགོས་ཏེ། དེ་གཏོང་ཕམ་པ་བཞི་པོ་དེ་དེའི་ནང་ལོགས་བསྲུང་བྱ་གཙོ་བོ་ཡིན་ཟེར། དགག་བྱ་གཙོ་བོ་གཙོ་བོ་ད་དུང་ཚུལ་དེ་ལ་ཚུལ་ཐག་ཉེ་རུ་འགྲོ་དགག་བྱ་ཡོད་རེད་ཟེར་ཡོད་རེད་བ། ཨ་ལི་པ་ནི་ང་ཚོ་བྱིན་ལེན་མ་བྱས་པ་ཟ་མ་ཆོག་ཡ་དེ་ག་རེ་ཟེར་ན། བྱིན་ལེན་མ་བྱས་པ་ཟ་ནས་གང་བྱུང་མང་བྱུང་ཧམ་པ་བྱས་ནས་ཆུ་ཚ་མ་བྱིན་ལེན་ཡོང་ཡག་གི་ཉེན་ཁ་ཡོད་རེད་བ། མིས་མ་སྤྲད་ན་ལེན་ཡོད་ག་ལེན་ན་ཧམ་པ་ཚར་ཚར་འགྲོ་ཡག་གི་ཉེན་ཁ་ཡོད་རེད་བ། ཨོ་དེ་འདྲས་ཀྱི་ཐག་དགག་བྱ་དེ་འདྲ་ཡོད་རེད་ཟེར་གི་ད་ག་རེ་ཟེར་ཡ། ཨོ་ཡ། དེ་ནས་རླུང་དང་ཉི་མ་ལ་སོགས་པས་ཀྱང་ངོ་ཟེར་གྱི་རེད་ད། ཨ་ནི་རྩྭ་འདྲ་བ་དེ་ཚོ་སྐྱེ་མ་བཅུག་བྱས་རླུང་ལ་དཀྱིལ་ལ་བཞག་ནས་སྐམ་འགྲོ་ཡ་དེ་འདྲ་ཡོད་རེད་བ། ཉི་མ་ལ་བརྟེན་ནས་སྐམ་འགྲོ་ཡ་དེ་འདྲ་ཡོད་རེད་བ། དེ་འདྲ་སྐམ་ནས་ནི་སྐྱེ་རྒྱུ་མེད་གི་བཟོ་ཡ་ཡོད་རེད། དེ་བྱས་ཀྱང་ངོ་། དེ་ནས་ས་གཞི་སྐམ་པོར་ཡང་ངོ་། ས་ཆ་སྐམ་པོའི་སྒང་ལ་གཏོང་བཞག་ནས་སྐམ་འགྲོ་ཡ་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཡང་དེ་གཅིག་པ་རེད། དེར་འདུན་པས་སོ་ཟེར། དེར་འདུན་པས་ཟེར་དེ་ད་དོན་ཅི་དེ་རེད། ཁོ་འདི་དང་འདི་ཁོ་དེ་རེད། སྐམ་དགོས་མེད་པ་བཟོ་དགོས་བསམ་ནས་འོ་དེ་རེད། འདུ་ཤེས་དང་ལྡན་པའི་སྒོ་རེད། བཏང་ན་དེ་རང་ཉིད་གཅིག་པོ་གིས་རང་ཉིད་ཀྱིས་དངོས་སུ་ལག་ལེན་བསྟར་ནས་ཕ་གི་བཅད་པ་དང་བཅོམ་པ་དགོས་རེད་ཟེར་དེ་དགོས་མ་རེད་ཟེར་རེད། རང་ངམ་གཞན་གྱིས་ཀྱང་རུང་ངོ་། གཅོད་ཚོད་འདུག་བ། ནམ་རྒྱུན་ང་ཚོས་དུས་དྲན་བྱེད་དུས་ལས། དུས་དྲན་བྱེད་དུས་ཡང་སྐྱེས་པ་གཅོད་པ་དང་གཅོད་དུ་གཞུག་པ་དང་གཉིས་ཀ་འདུག་བ། སོ་སོའི་སྐྱེས་པ་དངོས་སུ་སོ་སོས་བཅད་ན་སྐྱེ་གི་ཡོད་རེད། གཞན་བཅད་བཅུག་ན་སྐྱེ་གི་ཡོད་རེད་པ། གཅོད་ཚོད་རེད་འདུག་བ། ད་ཉམས་པར་གྱུར་པ་ནི་དངོས་གཞི་དག་ཡིན་ནོ། ད་དེ་འདྲའི་ས་བོན་བཅོམ་ནས་ཁོ་ལམ་སང་ས་བོན་ལ་ཅིག་མཚོན་ར་བ་ནི་འདི་འདྲ་གི་ཕ་གི་ཐུག་པ་ཙམ་གྱིས་ཁོ་དེ་རེད་མ་རེད་བ། ད་གང་ལྟར་དེ་ཐུག་ནས་རྒྱུ་ཚ་སྐྱེ་རྒྱུ་མེད་པ་ག་དུས་རེད་ཟེར་ན་དེ་དུས་ལྟུང་བ་དངོས་གཞི་དེ་སྐྱེ་གི་རེད། རེད་བ། དེའི་སྔོན་གྱི་དེ་ཚོ་གང་ག་སྦྱོར་བ་རེད་འགྲོ་གི་ཡོད་རེད་བ། ཉམས་པར་བྱ་བའི་གྲངས་དག་གིས། ཉམས་པར་བྱ་བའི་གྲངས་དག་གིས་སོ། ད་དེ་ཟེར་ཟིན་མ་འགྲོ། གང་ལྟར་ཁོ་བཅོམ་ཟེར་ན་ས་བོན་བཅོམ་པ་གི་གྲངས་སུ་འགྲོ་མཁན་གང་ཡིན་པ་དེ་ནི་ད་དེ་འགྲོ་གི་རེད་ཟེར་གྱི་འགྲོ། ཉམས་པར་བྱ་བའི་གྲངས་དག་གིའོ། ཨ་ལས་འདི་དེ་མ་ད། ཉམས་པར་བྱ་བའི་གྲངས་དག་གིས་སོ་དེ་ཟེར་བཞག་དཔེར་ན་འདི་འདྲ་ཅིག་ཡིན་ས་རེད། དཔེར་ན་ང་ཚོ་འདི་འདྲ་བྱས་ན་འབྲུ་འདྲ་པོ་བྱས་ན་དཔེར་ན་འབྲུ་འདྲ་བྱས་ན་ད་འབྲུ་དཔེར་ན་རུང་བ་དང་དེ་འདྲ་མ་བྱས་ཀྱི་འབྲུ་སྤ་ར་གང་མེར་བཀྲ་བྱས་ན་ད་དེ་ནི་འབྲུའི་གྲངས་ཀ་མང་པོ་ཡོད་རེད་བ། ཨོ་དེའི་གྲངས་ཀ་དང་མཉམ་གྱི་ལྟུང་བ་སྐྱེ་གི་རེད་དེ། ར་སྦྱོར་བ་འདྲ་པོ་གཅིག་མ་གཏོགས་ཡོད་མ་རེད་བ། འབྲུ་འདྲ་པོ་བྱས་ན། འབྲུ་འདྲ་པོ་བྱས་ན་ཁོ་ཕ་གི་བཅོམ་བྱ་གི་དེ་གྲངས་ཀ་ག་ཚོད་བ་དེའི་གྲངས་ཀ་དང་མཉམ་པའི་གི་ནི་ལྟུང་བ་སྐྱེ་གི་རེད། ཉམས་པར་བྱ་བའི་གྲངས་ཟེར་བ་ཉམས་བྱ་དེ་དེ་འབྲུ་ཡིན་ན་འདྲ་ད་ག་རེ་ཡིན་རྩྭ་ཡིན་ན་འདྲ་རེད་བ། ད་དེ་ནང་བཞིན་གྱི་སོ་ར་འདྲ་པོ་གཅིག་ལྔ་དེ་གཅིག་གི་རྩྭ་མང་པོ་ཅིག་རྔ་ཤེས་ན། འོ་དེ་རྩྭ་ག་ཚོད་བཅད་དེའི་གྲངས་ཀ་དང་མཉམ་པའི་ལྟུང་བ་སྐྱེ་གི་ཡོད་ཟེར་བ། སྦྱོར་བ་གཅིག་མ་གཏོགས་བྱས་ཡོད་མ་རེད་དེ་ཡིན་ན་ལྟུང་བ་མང་པོ་སྐྱེ་འོང་ཟེར་བ། ཉམས་པར་བྱ་བའི་གྲངས་དག་གིས་སོ། སྡོང་པོ་དག་ལས་སོ་ཟེར་དུས་ད་འདི་བཅུ་པོ་ལྟ་བུར་ཆ་བཞག་ཡིན་ན། ང་ཚོ་ཤིང་ད་ཤིང་ཏོག་འདྲ་པོ་དེ་འདྲ་ཡོང་གི་རེད་བ། ཤིང་ཏོག་འདི་ལ་ཤིང་ཏོག་འདྲ་པོ་དེ་འདྲ་ཡོང་གི་རེད་བ། དེ་འདྲའི་འདྲ་བ་ཡིན་ན་ད། ད་ནི་ཤིང་ཏོག་ཁོ་རང་རེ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 ་ཙམ་གཅོད་པ་བྱེད་པ་ཙམ་གྱིས་ཀྱི་ད་ག་ནི་དེ་གྲངས་ནི་ལྟུང་བ་སྐྱེ་གི་རེད་ཟེར་ན་སྐྱེ་གི་མ་རེད། ཁོ་རང་ཤིང་ཏོག་དེ་གི་སྡོང་པོ་དེ་བཅད་སོང་ན་ཨ་ནི་སྡོང་པོ་དེ་ག་ཚོད་བཅད་སོང་དེའི་གྲངས་ཀ་དང་མཉམ་པའི་གི་ནི་ལྟུང་བ་དེ་སྐྱེ་གི་རེད། འོ་འདི་དེ་འདྲ་རེད་འདུག་སྡོང་པོ་དག་ལས་སོ་ཟེར་ཏེ། དེ་ནི་སྦྱོར་བ་ལ་ནི་ཉེས་བྱས་དག་ཏུ་ཟེར་བ། ད་དེའི་སྔ་རོལ་གྱི་དེ་ཚོ་གང་ག་སྦྱོར་བ་དེ་ཉེས་བྱས་ཀྱི་རུང་བ་དེ་དངོས་གཞི་མ་རེད་བ། འདི་ལ་བསྣུན་པ་རེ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 ་ལས་དེ་ནི་ཐ་དད་པ་ཡིན་གྱི་དངོས་པོ་ལས་ནི་ཐ་དད་པ་མ་ཡིན་ནོ། ཨ་རེ། ཨོ་རེད་ད་དེ་རེད། ད་ཅི་དངོས་གཞིའི་ལྟུང་བ་དེ་ད་ཅི་དེ་བྱས་སོང་ཨ། བཅོམ་བྱ་གི་རྫས་གྲངས་ཀ་ག་ཚད་ཡོད་ན་དེ་བཅོམ་སོང་ན་ལྟུང་བ་ད་ག་རེ་སྐྱེས་སོང་ཨ། སྦྱོར་བའི་རྩ་ན་ད་སོ་སོའི་དཔེར་ན་རྩྭ་འདྲ་པོ་ཅིག་བཅད་འོང་དུས་ཁོ་ཕ་གི་ཟོ་ར་འདྲ་པོ་ཞུ་དུས་སྦྱོར་བ་གཅིག་བྱས་ན་ལ་རྩྭ་མང་པོ་བཅད་རྒྱུ་ཡོད་རེད་བ། ཨོ་དེ་འདྲ་གི་སྦྱོར་བའི་རྩ་ལ་རྩྭ་གི་གྲངས་ཀ་དང་མཉམ་པའི་སྦྱོར་ལྟུང་སྐྱེ་གི་རེད་པས་ཟེར་ན་དེ་སྐྱེ་གི་མ་རེད། རེད་བ། དངོས་གཞི་ཟེར་ན་དངོས་གཞི་ཟེར་ན་ག་རེ་ཟེར། ཁོ་རང་གི་བཅད་བྱ་བཅོམ་བྱ་གི་རྫས་ག་ཚོད་དེའི་གྲངས་དང་མཉམ་པའི་ལྟུང་བ་དེ་སྐྱེ་གི་རེད་མ་གཏོགས་སྦྱོར་བའི་ཟེར་ན་ཁོ་རང་སྦྱོར་བ་གཅིག་ཡིན་ན་སྦྱོར་བ་གཅིག་གི་ཚེ་ལྟུང་བ་གཅིག་སྦྱོར་བ་གཉིས་ཡིན་ན་གཉིས། འོ་དེ་འདྲ་མ་གཏོགས་གཅིག་གི་ཕ་གི་གི་བཅད་བྱ་གི་དེ་གི་གྲངས་ཀ་དང་མཉམ་པའི་སྦྱོར་བའི་ལྟུང་བ་སྐྱེ་གི་མ་རེད། འོ་འདི་དེ་རེད་འདུག་སྟེ། འདི་ལ་བསྣུན་པ་རེ་རེ་ནས། བསྣུན་པ་ཟེར་ན་ད་ང་ཚོ་མཚོན་འདྲ་བཙུགས་པ་ཡིན་ན་ཁོ་ར་གང་ལྟར་བསྣུན་པ་ཟེར། བསྣུན་འདི་རེ་རེ་ལས་སྦྱོར་བའི་ཉེས་བྱས་ཐ་དད་པ་རེ་རེ་སྐྱེ་གི་རེད་མ་གཏོགས་གཅིག་གི་ཕ་གི་དངོས་པོ་དེ་གི་བཅད་བྱའི་དངོས་པོ་དེ་གི་གྲངས་ཀ་དང་མཉམ་པའི་གི་སྦྱོར་བའི་ལྟུང་བ་སྐྱེ་གི་རེད་ཟེར་ན། འོ་དེ་སྐྱེ་གི་མ་རེད། ཡ། ཡ་ག་ས་འདི་གི། འོ་ཡ། དེ་ཁོ་སྦྱོར་བ་རེ་རེ་དགོས་རེད། དེ་འདྲ་རེད། དེ་འདྲ་ཟེར་གི་མ་རེད། ཨ་རེ་ང་ད་ལྟ་དཔེ་དེ་བྱས་ན་དཔེ་ད་ང་ཚོས་འབྲུ་འདྲ་པོ་ཅིག་ད་སྤ་ར་གང་ཅིག་མེ་ལ་བཀྲག་པ་ཡིན་ན། མེ་ལ་བཀྲག་པ་ཡིན་ན་ད་ཁོ་སྦྱོར་བ་ཅིག་བྱེད་དགོས་ར། འོ་དེ་སྦྱོར་བ་བྱེད་དུས་ད་ཁོ་མེ་ལ་བཀྲག་ཡག་གི་ཐབས་ཤེས་ཀྱི་ཅིག་སྦྱོར་བ་འབད་རྩོལ་འདྲ་པོ་གཅིག་གཉིས་དེ་འདྲ་གསུམ་ག་འདྲ་བ་དེ་འདྲ་འབད་རྩོལ་ག་ཚོད་བྱས་ན་འོ་དེའི་གྲངས་ཀ་གི་སྦྱོར་བའི་ལྟུང་བ་སྐྱེ་གི་རེད་མ་གཏོགས་ཅིག་གི་ཕ་གི་འབད་རྩོལ་བྱེད་ས་གི་འབྲུ་དེ་གི་གྲངས་ཀ་གི་ནང་བཞིན་བྱས་སྦྱོར་བའི་ལྟུང་བ་སྐྱེ་གི་མ་རེད། མཐར་ཐུག་ཁོ་རང་འབྲུ་དེ་ག་ཚོད་བཀྲག་ཡོད་ན་དེའི་གྲངས་ཀ་དང་མཉམ་པའི་ལྟུང་བ་སྐྱེ་གི་རེད། འདི་དེ་རེད། རེད་བ། འདི་ལ་བསྣུན་པ་རེ་རེ་ནས་ཟེར། རེ་རེ་ནས་དེ་ཐ་དད་པ་ཡིན་གྱི། ལས་ནི་མ་ཡིན་ས་དང་། དངོས་པོ་ཐ་དད་པ་ཡིན་ཙང་དེའི་དབང་གིས་དེ་ནི་སྦྱོར་བའི་ལྟུང་བ་ཐ་དད་པ་སྐྱེ་གི་རེད་ཟེར་ན། ཨོ་དེ་སྐྱེ་མ་རེད། དེ་ནི་ལྟོས་ནས་བསྐྱེད་པར་བྱ་བ་ཉིད་ཡིན་དུ་ཟིན་ན་ཡང་མཐའ་ཉིད་དོ་ས་རེད། དེ་རེད། ལྟོས་ནས་བསྐྱེད་པར་བྱ་བ་ཉིད་ཡིན་དུ་ཟིན་ན་ཡང་མཐའ་ཉིད་དོ། ད་དེ་ཡིན་པ་འདྲ། དཔེར་ན། ད་ང་ཚོ་རྩྭ་འདྲ་པོ་དེ་འདྲ་ཡ་ཁོ་རྩྭ་ཀོ་ལོ། རྩྭ་ཀོ་ལོ་ནས་ཡང་བསྐྱར་འཇུ་ས་པ་བཏབ་ན་སྐྱེ་རྒྱུ་ཡོད་མཁན་ཅིག་ཡིན་ན་ཡང་སོ་སོའི་ཕ་གིར་བཏོན་ཚར་སོང་ན་དེ་ས་བོན་བཅོམ་པའི་ལྟུང་བ་སྐྱེས་ཚར་རེད། ཁོ་ཚོས་ས་བོན་བཅོམ་པའི་ལྟུང་བ་སྐྱེ་བ་ལ་འཇུ་ས་ཁོ་ནི་སྐྱེ་རྒྱུ་མེད་མཁན་བཟོ་དགོས་རེད་ཟེར་དེ་དགོས་མ་རེད་ཟེར། རེད་བ། ང་ཚོ་རྩྭ་འདྲ་པོ་དེ་འདྲ་ཡ་རྩྭ་ཀོ་ལོ་ནས་ཡང་བསྐྱར་ཕར་རྩྭ་ཕུ་རྒྱབ་འདུག་ར་དེ་འདྲ་ཡོད་རེད་བ། ད་དཔེར་ན་ང་ཚོ་འབྲས་ངོ་མ་བཏོན་ནས་འབྲས་དེ་འདྲ་རྩྭ་ཕུ་རྒྱག་དགོས་རེད་བ། འབྲས་རྩྭ་ཕུ་རྒྱབ་དུས་ཁོ་རྩྭ་ཕུ་རྒྱབ་ནས་ཡང་བསྐྱར་ཕར་བཙུགས་ནས་སྐྱེ་གི་ཡོད་རེད་བ། སྐྱེ་གི་ཡོད་རེད་དེ་མིན་ན་ཡང་བཏོན་ཚར་དུས་དེ་ག་རང་ས་བོན་སྐྱེ་བ་གཅོད་པའི་ལྟུང་བ་སྐྱེ་ཚར་རེད། ཡིན་ན་མ་གཞི་ཁོ་འཇུ་ས་ཁྱོན་ནས་སྐྱེ་རྒྱུ་མེད་མཁན་བཟོ་ཨ་དགོས་ཟེར་ན། ཨོ་དེ་མ་དགོས་ཟེར་འདི། ལྟོས་ནས་བསྐྱེད་པར་བྱ་བ་ཉིད་ཡིན་དུ་ཟིན་ན་ཡང་མཐའ་ཉིད་དོ་ཟེར། མཐའ་རེད་ཟེར་ཏེ་མཐའ་རེད་ཟེར་ཏེ་དོན་དངོས་གཞི་ཟེར་བ་རེད། ད་དེ་ཡང་མ་ཟད་ཉ་ལྕིབས་དང་ཉ་ཚང་དག་ཆུ་ནས་བཏོན་པ་ནི་དེ་ཉིད་དོ། དེ་ཚོ་ལ་ལྟུང་བྱེད་ཟེར་ད། ཉ་ལྕིབས་ཟེར་འདི་ང་ཚོ་མཚོ་དང་དེ་འདྲ་ཁ་ལ་སྦལ་པའི་སྣབས་ལུད་ཟེར་ཅིག་སྔོན་པོ་ཅིག་ཆགས་ཡོང་ང་། མཚོ་འདྲ་པོ་དེ་འདྲ་ཁ་ལ་ཨོ་དེ་ལ་དེར་ཟེར་འདུག་ཉ་ལྕིབས། ཆུའི་ཁ་ལ་དེ་འདྲ་ཆགས་བསྡད་གི་དེ་ང་ཚོ་ཅི་ཡོང་བ་དེ་དག་གི་སོང་སྔོན་པོ་དེ་འདྲ་ཆགས་ཡོང་བ་ཆུ་དྲག་གི་སོང་ཅིག་ཡ་ཁོ་ཡ་ལེན་ན་ལེན་རྒྱུ་ཡོང་གི་སྣབས་སྡུག་སོང་བ་བྱུང་ཧ། ཨོ་དེ་ངོ་དེ་ཚོ་ཡ་དེ་བྱས་ནས་སྐྱེ་བ་གཅོད་པའི་གྲངས་འགྲོ་གི་ཡོད་ཟེར་བ། འཇིག་རྟེན་གྱི་དེ་ལ་ཁོ་ག་གི་སྐྱེས་པའི་ཐ་སྙད་བཏགས་ཡོད་རེད། ཁོ་ལ་ཡ་དེ་ཚོ་ཡ་སྐྱེས་པ་གི་གྲངས་སྐྱེ་བ་གི་གྲངས་བཞག་གི་ཡོད་རེད་ཟེར་བ། ཨོ་དེ་ཡིན་ཙང་ད་དེ་ཚོ་དང་ནི་ཉ་ཚང་། ཉ་ཚང་ཟེར་ཉ་ཚང་ག་རེ་བརྗོད་ན། ཉ་ཚང་ཟེར་ག་རེ་བརྗོད་ན། ཅི་སྟེ་ཆུ་གང་ཆོག་བ་ཟེར་འདུག་དེ་རེད། ཉ་ཚང་ཟེར་ལོགས་སུ་ས་བརྗོད་ན་ནམ་རྒྱུན། ཉ་གི་སྒོ་ང་དང་དེ་ཚོ་བཏང་ས་ཅིག་ཁོ་རང་ལོགས་སུ་ཅིག་ཚང་རེ་ས་ཡོད་མ་འགྲོ། དེ་ག་ཚོད་ཁོ་ཆུ་ཁོ་རང་བཏང་ཤེས་རེད། གང་ཞིག་ད་དེ་འདྲ་ཉ་ཚང་དེ་ཚོ་ད་ག་འདྲ་གཏོར་སོང་ན་སྐྱེ་བ་གཅོད་པའི་ཁུངས་ཚོགས་རེ་ཡིན་ཟིན་ཏོ། འགྲོ་འགྲོ་འགྲོ། ད་ག་འདྲ་དེ་ཚོ་དེར་ད་རུང་བ་མ་བྱས་པ་ཟེར་བ་ད། རུང་བ་དང་དུས་དྲན་མ་བྱས་པ་བྱས་ནས། དེ་ད་ཅི་ལྟར་དྲན་ས་སོ་ཁོ་བཏོན་ནས་ཆུ་ཚ་སྐྱེ་བ་ཡིན་ན་ལ་དེ་མཐའ་ཡིན་ཟེར་ས་སོ། ཨོ་རུང་བ་ཅན་དེ་འགྲིག་མེད་རེད། དེ་ནི་ཚི་གུ། ཚི་གུ་མ་བཅོམ་པ་རིལ་མིད་པར་བྱེད་པ་ནི་ཕྱིས་ཉིད་དོ་ཟེར། ཚི་གུ་ཟེར་ད་འདི་ཚི་གུ་ར་ང་ཚོ་དཔེར་ན་སྒམ་ཚིག་འདྲ་པོ་ཡོད་རེད་བ། སྒམ་ཚིག་གི་སོག་འདྲ་པོ་དང་ད་དེ་འདྲ་གི་རིགས་ཡོད་རེད་བ། དེ་ཚོ་ང་ཚོ་སོ་གི་མ་རྨ་ཆགས་པ་ཟེར་མ་རྒྱུ་མིག་འདྲ་པོ་བཏང་བཞག་པ་ཡིན་ན་དེ་ལྟུང་བ་ཉེས་བྱས་སྐྱེ་གི་རེད་ཟེར། དངོས་གཞི་སྐྱེ་གི་མ་རེད་ཟེར། ཁོ་རང་ཁོ་དངོས་སུ་ཁོ་མེད་པ་བཅོམ་ཡོད་མ་རེད་བ། ད་དེ་ག་ཁོ་རྒྱུ་མིག་བཏང་འཇུ་ཚ་ཐབས་ཤེས་ད་ཁོ་ད་སྐྱེ་མ་ལོང་གི་རེད་འགྲོ་གི་རེད་བ། ཁམ་བུ་གི་སྒམ་ཚིག་ཟེར་འདྲ་པོ་དང་དེ་འདྲའི་རིགས་ཅིག་ཡོད་རེད་བ། དེ་ནང་བཞིན་བ་དམ་ཡིན་ན་ལ་བ་དམ་གི་ཕྱི་ལོགས་པགས་པ་དེ་མ་ཕུད་པ་ཞིག་པགས་པ་མཉམ་དུ་མ་མིད་བཞག་པ་ཡིན་ན། ཨོ་དེ་ཚོ་ད་དེ་རེད། ལྟུང་བ་ཕྱིས་ཉིད་ཟེར་དུས་དེ་རེད། ཉེས་བྱས་ཡིན་ཟེར་ཞིག་རེད་སོང་། མིད་པ་ཟེར་དུས་མིད་པ་ཟེར་དུས་མིད་པ་ཟེར་གི་རེད་བ། ང་ཚོ་རྒྱུ་མིག་བཏང་ཟེར་མིད་བཅོས་ཨ་རེད། དེ་མིད་དེ་འདི་རེད། ནམ་རྒྱུན་མིད། མིད་ཀྱི་སྡོམ་ན་ག་རུ་གི་ཅིག་ཅིག་ཟ་ཡི་ལྟུང་བ་ཅིག་ལ་ཁ་ནས་མིད་དང་གསོད་པ་ཉིད་ཟེར་བ། འདི་མིད་ཟེར་ཡ་དེ་མ་མིད་པས་ན་མིད་ཡ་མིད་དེ་རེད། གལ་ཏེ་འདི་བཅད་པར་གྱུར་ན་ལེགས་སོ་ཞེས་སྨྲས་ན་སྟོན་པའོ། དེ་མ་ཟད་ནི་དགེ་སློང་གཞན་དག་ཅིག་གིས་ཤིང་འདྲ་པོ་ཅིག་བཅད་གྲབས་ཤིག་འདུག་ན་དེ་ལ་ཡང་ནི་འོ་དེ་བཅད་ན་ཞེ་དྲག་ཡག་པོ་རེད་ཟེར་ནས་སོ་སོས་དེ་འདྲས་ལབ། དགེ་སློང་གཞན་དག་ཅིག་དེ་འདྲས་ལབ་ནས་ཕར་ཕྱོགས་དེ་གིས་བཅད་སོང་ན་འོ་དེ་ཡང་དེ་རེད་འགྲོ་གི་རེད། སྐྱེ་བ་གཅོད་པ་འགྲོ་གི་རེད། འོ་དེ་ཉེས་བྱས་ཉེས་བྱས་ད་འདི་རྟགས་ལ་ཕྱིས་ཉེས་བྱས་ཟེར་དེ་དེ་གཅིག་པ་རེད། སྟོན་པའོ། ད་འདི་ནི་འདི་དམིགས་བསལ་ཡིན་པ་འདྲ། རྫུ་འཕྲུལ་གྱིས་ནི་མ་བྱས་པ་ཉིད་དོ། རྫུ་འཕྲུལ་གྱིས་ས་བོན་བཅོམ་པ་དང་དེ་འདྲ་བྱས་ཟིན་ད་དེ་ལྟུང་བ་མེད་ཟིན་ད། ད་ག་རེ་ཟེར་ཕྱི་རོལ་པའི་ཆེད་ལས་རྒྱལ་བ་ལ་སོགས་པ་དང་བཅའ་ཡོད་མ་རེད། དེ་ལ་རྫུ་འཕྲུལ་བསྟན་ཡོང་དུས་ཁོ་རང་འབད་རྩོལ་མེད་པ་འདྲ་ཅིག་ཁོ་རང་གིས་དེ་འདྲ་དེ་བྱེད་ཐུབ་ཡིན་ཙང་ད་དེ་ལྟུང་བ་མེད་ཟིན་ད། ལྟུང་བ་མ་བྱས་པ་ཡིན་ཟིན་ད། ས་བོན་ལ་ས་བོན་གཞན་ཉིད་དུ་འདུ་ཤེས་པས་ནི་དེ་དང་འདྲ་བ་ཉིད་ཡིན་ནོ། རེད་བ། ས་ག་འདྲ་ཡིན་རྒྱུ་ཁོ་ས་བོན་གཅིག་བཅོམ་པར་འདོད་པ་ཡིན་པ་ལ་དཔེར་ན་སྟར་ཀ་གི་སོན་འདྲ་པོ་ཅིག་བཅོམ་པར་འདོད་པ་ཡིན་པ་ལ་ནོར་ནས་ཁམ་བུ་གི་སོན་འདྲ་པོ་ཅིག་བཅོམ་བཞག་ཡིན་ན་ལ་དེ་ནི་དེ་སྐྱེ་གི་རེད། ལྟུང་བ་དངོས་གཞི་སྐྱེ་བ་རེད་ཟེར་བ། དེ་ནས་དངོས་གཞི་སྐྱེ་ཡིན་ས་མ་རེད་བ། འདི་དེ་ཡིན་ས་རེད་བ། ཉེས་བྱས་ཡིན་ས་རེད་བ། འདི་ཉེས་བྱས་མིན་འགྲོ་ཨ། དེ་དངོས་གཞི་ཨ་ཡིན། ཁ་ཚ་འདུ་ཤེས་འཁྲུལ་འགྲོ་མ་རེད་བ། མ་བྱས་མི་བྱེད་ཟེར་དེ་གི་མི་འགྲོ་ཟེར། རྩ་བའི་ས་བོན་ལ་སྡོང་བུའི་ས་བོན་ལྟ་བུ་གཞན་ཉིད་དུ་འདུ་ཤེས་པ་ནི་རྩ་བའི་ས་བོན་དུ་འདུ་ཤེས་པ་དེ་དང་འདྲ་བ་ཉིད་ཡིན་པས་ལྟུང་བྱེད་དུ་འགྱུར་ཟེར་བཞག་ལྟུང་བྱེད་ཡིན་ཟེར་བཞག་ཡིན་པ། དེ་ཙང་ཡི་གེ་རྩ་བ་ས་བོན་ལྔ་ཡོད་བ། ས་བོན་ལྔ་པོ་གང་རུང་གཅིག་ལ་གཞན་དག་ཅིག་འདུ་ཤེས་རོ། རྩ་བའི་ས་བོན་འདྲ་པོ་ཅིག་ལ་སྡོང་བུའི་ས་བོན་འདྲ་པོ་ཅིག་འདུ་ཤེས་ནས་བཅོམ་སོང་ན་ཡང་ཉིད་ལྟུང་བ་ཡིན་ཟེར་བཞག་དངོས་གཞི་ཟེར་བཞག་དངོས་གཞི། དེ་ནས། དེ་ནི་ཤུན་པ་དང་ཟེར། ཤུན་པ་དང་འཁྲི་དང་འདབ་མ་སྐྱ་བོ་དང་མེ་ཏོག་ཁ་ཕྱེ་བ་དང་འབྲས་བུ་སྨིན་པ་རྣམས་ནི་ཕྱིས་ཤི་བ་ཉིད་དུ་རྗེས་སུ་འཕགས་ཉིད་གདགས་སོ། འདི་ཕལ་ཆེར་དེ་མི་འགྲོ་ཨ། ཉེས་བྱས་མི་འགྲོ། འོ་དེ་ལྟུང་བྱེད་ཡིན་ཟེར་བཞག་རེད་བ། དོན་དེ་ཤུན་པ་ཟེར་ད་དེ་ཡིན་འདྲ། ང་ཚོ་ཤིང་འདྲ་ཡིན་ན་ཤིང་གི་པགས་པ་ཡོད་རེད་བ། ཤིང་གི་པགས་པ་དེ་འདྲ་བཤུ་བ་འདྲ་པོ་དང་། འཁྲི་ཟེར་དེ་འོང་དེ་འཁྲི་ཟེར་དེ་ཅུང་ཟད་བྱས་ཤིང་གི་ནང་ལོགས་ཀྱི་སྙིང་པོ་ཡོད་རེད་བ། སྙིང་པོ། བ་དེ་ནང་གི་སྙིང་པོ་དེར་འཁྲི་ཟེར་བྱ། ནི་འདབ་མ་སྐྱ་བོ་ཟེར་ད་ཤིང་འདབ་མ་སྐྱ་བོ་དེ་འདྲ་ཡོད་རེད་བ། འདབ་མ་སྐྱ་བོ་དང་མེ་ཏོག་ཁ་ཕྱེ་བ་དང་། འབྲས་བུ་སྨིན་པ་རྣམས་ནི་ཕྱིས་ཤི་བ་ཉིད་དུ་རྗེས་སུ་ཐ་སྙད་གདགས་སོ། ད་དེ་ཚོ་ལ་ནམ་རྒྱུན་དེ་འདྲ་ལ་རྒས་པའི་ཐ་སྙད་བཏགས་ཀྱི་ཡོད་རེད་ཟེར་བ། ཤིང་ཡིན་ན་ཕྱི་ལ་པགས་པ་དང་ནང་ལོགས་མཁྲེགས་པོ་རིགས་པ་དང་ལོ་མ་དེ་ཚོ་སྐྱ་བོ་དང་དེ་འདྲ་མེ་ཏོག་ཁ་ཕྱེ་བ་དང་ཤིང་དེ་རྒས་པའི་ཐ་སྙད་བཏགས་ཀྱི་ཡོད་རེད། ཡིན་ན་ད་དེ་བཅད་སོང་ན། འོ་དེ་སྐྱེ་བ་གཅོད་པའི་ལྟུང་བྱེད་ཀྱི་རེད། དེ་དག་གི་རྩ་བར་གྱུར་པ་རང་གཞན་ལས་མ་མཆིས་པ་ནི་མ་ཡིན་ནོ། དེ་དག་གི་རྩ་བར་གྱུར་པ། དེ་ག་རེ། ཤུན་པ་ལ་སོགས་པ་དེ་དག་གི་རྩ་བར་གྱུར་པ་ཤིང་ལ་སོགས་པའི་དངོས་པོའི་རང་བཞིན་ལས་མ་ཕྱེ་མ་བྲལ་བ་ནི་ཕྱིས་ཤི་བ་ཐ་སྙད་འདོགས་པ་མིན་པས། སྙིང་པོ་དང་མ་བྲལ་བའི་ཤུན་པ་སོགས་ཉམས་པར་བྱས་ན་ལྟུང་བྱེད་དུ་འགྱུར་རོ། ཤུན་པ་ལ་སོགས་པ་ཟེར་དེ་དག་གི་རྩ་བར་གྱུར། དེ་དག་རྩ་བར་གྱུར་པ་ཟེར་ཏེ་དོན་གཅིག་གི་རྟགས་ལ་ཤུན་པ་དང་གཅིག་ག་ཟེར་ཏེ་ལོ་མ་སྐྱ་བོ་དང་མང་པོ་ཅིག་བཞག་སོང་། དེ་ཚོ་གི་རྩ་བ་གི་ཤིང་གྱུར་བ་སྟེ། དེ་དག་གི་རྩ་བར་གྱུར་པ་ཤིང་ལ་སོགས་པའི་དངོས་པོའི་རང་བཞིན་ལས་མ་ཕྱེ་མ་བྲལ་བ་ནི་ཕྱིས་ཤི་བ་ཐ་སྙད་འདོགས་པ་མིན་པས། ཁོའི་པགས་པ་འདྲ་པོ་བྱས་ན་པགས་པ་དེ་ཤིང་སྡོང་དེ་ལ་ཚུར་མ་བཀོག་ན་འཇིག་རྟེན་ན་ཐ་སྙད་ཁོ་ལ་ག་རེ་ཟེར། དེ་ཟེར་གྱི་ཡོད་མ་རེད། ང་ཚོ་མ་སྐམ་པའི་གི་ཐ་སྙད་བཏགས་ཀྱི་ཡོད་མ་རེད། དེ་བཏགས་ཀྱི་མེད་ཡིན་ཙང་ནི་ག་རེ་ཟེར། ཐ་སྙད་འདོགས་པ་མིན་པས། སྙིང་པོ་དང་མ་བྲལ་བའི་ཤུན་པ་སོགས་ཉམས་པར་བྱས་ན་ལྟུང་བྱེད་དུ་འགྱུར་རོ། པ་ད་དེ་རེད་ཞེ་ད། ཤིང་གི་པགས་པ་འདྲ་བ་ཡིན་ན་ད་ག་ཚོད་ང་ཚོས་ཤིང་པགས་པ་ཚུར་བཤུས་ཚར་མཁན་དེ་ཚོའི་པགས་བཅད་པ་ལ་སོགས་དེ་འདྲ་མ་ཡིན། ཁོ་རང་པའི་གི་རྩ་བ་གི་སྡོང་པོ་ལ་འབྱར་ནས་ཀྱི་སྦྱོར་བ། ཨོ་དེ་ཚོ་ནི་བཀོག་པ་ལ་སོགས་པ་བྱས་སོང་ན་ནི་སྐྱེ་བ་གཅོད་པའི་ལྟུང་བྱེད་འགྱུར་རེད། དེ་དག་གི་རྩ་བར་གྱུར་པ་རང་བཞིན་ལས་མ་མཆིས་པ་ནི་མ་ཡིན་ནོ། དེ་ནི་ས་བོན་གྱི་ཁམས་བཏགས་པ་ལ་རྩ་བ་མ་སྐྱེས་པ་ནི། དེ་མི་འདྲ། ད་ས་བོན་གྱི་ཁམས་བཏགས་པ་ལ་རྩ་བ་མ་སྐྱེས་པ་ནི་ཕྱིས་སྐྱེས་པ་ཉིད་དོ། ད་དེ་མི་འདྲ། ང་ཚོ་ས་བོན་ཡིན་ན་ཕར་ས་བོན་ཕར་བཏབ་ཚར་ནས་ཁོ་མྱུ་གུ་སྐྱེ་མ་ཚར་གྱི་སྦྱོར་བ། དེ་སྐྱེ་མ་ཚར་གྱི་དེ་ད་ག་ཚོད་སྐྱེས་བུའི་ཁོངས་རེད། སྐྱེས་པ། སྐྱེས་པ་གྲངས་རེད། དེ་བཅད་སོང་ན་སྐྱེས་པ་གཅོད་པའི་ལྟུང་བྱེད་སྐྱེ་གི་རེད། དེ་མི་འདྲ། དེ་ནས་ས་འབུས་པ་དང་ཤ་མོང་དང་ཤ་བལ་དང་ཟེར་བྱ། ད་འདི་ཚོ་ས་འབུས་པ་ཟེར་ན་དེ་མི་འདྲ། ང་ཚོ་མྱུ་གུ་འདྲ་པོ་དེ་འདྲ་ཡ་སྐྱེ་བ་འདི་ཁོ་ཡ་ས་འབུར་ཙམ་འབུར་ཙམ་དེ་འདྲ་ཐོན་ཡོང་གི་རེད་བ། ཨོ་ད་དེ་འདྲའི་འདྲ་པོ་བཅོམ་པ་དང་ནི་ཤ་མོང་ཡོད་རེད་བ། ཤ་མོང་དེ་ཚོ་བཀོག་ན་ལ་སྐྱེས་པ་གཅོད་པའི་ཁོངས་འགྲོ་གི་ཟེར་བ། ཤ་མོང་དང་ཤ་བལ་ཟེར་ག་རེ་མི་ཤེས། ཤ་མོང་ཟེར་གི་མ་ཟེར། ཤ་མོང་ཟེར་བྱུང་བ་ཟེར་བ། ཤ་བལ་ཟེར་ག་རེ་ཡིན་མི་ཤེས་ད་འདི། དཔེར་ན་ཤིང་ལོ་ཐུ་བ་དེ་འདྲ་གི་སྐྱེ་ཡོད་རོགས། ང་ཚོ་མོ་རུ་ཟེར་འདྲ་པོ་དང་དེ་འདྲ་ཡོད། དེ་ཚོའི་རིགས་འདྲ་མིན་འགྲོ། ཤ་བལ་དང་། དེ་ནས་དེ་ཟེར་བྱ། སྣོད་དང་གོས་ལ་སོགས་པའི་རླམ་ཟེར་དུས། སྣོད་དང་གོས་ལ་སོགས་པའི་རླམ་ཟེར་དུས་ང་ཚོས་ཧམ་པ་རྒྱབ་ཟིན་བྱུང་། སྣོད་ཆས་དང་ཁ་ལག་དེ་ཚོ་ལ་ཡང་ཧམ་པ་རྒྱབ་ནས་སྤུག་སོང་ཅིག་སྐྱེ་ཡོང་། ཨོ་དེ་ཚོ་བཅོམ་ན་ཡང་ག་རེ་ཟེར་ན་རེད། གོས་ལ་སོགས་པའི་རླམ་རྣམས་ནི་ཕྱིས་སྐྱེས་པ་ཉིད་དོ། དེ་ཚོ་ཐིམ་མེད་ད་ཉེས་བྱས་མེད་ལ། དེ་ཚོ་ཉེས་བྱས་རེད་བཞག་འདི། གོས་ཀྱི་རླམ་རྣམས་ཕྱིས་སྐྱེས་པ་ཉིད་དུ་དག་པས་ཉམས་པར་བྱས་ན་ཉེས་བྱས་སོ་ཟེར་བཞག་ཧམ་པ། སྔོ་རུམ་ཟེར་ཅིག་སྤུག་སོང་ཅིག་སྐྱེ་འོང་། ཨོ་དེ། ཨོ་དེ། དེ་ག་རེ་ཟེར་ན་འཇིག་རྟེན་ལ་ཁོ་སྐྱེས་པ་གི་གྲངས་ཐ་སྙད་བཏགས་གི་རེད། བྱས་ཙང་དེ་བཅོམ་སོང་ན་ཉེས་བྱས་ཀྱི་རེད་ཟེར་ན། ཉེས་བྱས་ཞེ་དྲག་ཁྲིམས་ངོ་བོ་བཞག་ཟེར་བ། ཡང་མ་དང་པོ་ན་ཧམ་པ་རྒྱག་རྒྱུ་མེད་གི་གཙང་མ་ཞིག་བཞག་ཞིག་ཡོད་མ་གཏོགས། ད་དེ་ཚོ་ད་དེ་བྱེད་རྒྱུ་ཡོད་རེད། ད་དུས་དྲན་བྱས་ཡོད་རེད། ད་འདི་ནི་མ་ལྟུང་མེད་ཀྱི་སྟེང་ཡོད་ཟེར་རོ། འུ་ཤའི་ཁུ་ཚན་ལ་སོགས་པ་དབོ་བ་དང་། ད་འདི་ག་རེ་ཡིན་ན་འུ་ཤ་ཟེར་ན་ག་རེ་ཡིན་མི་ཤེས། ད་གང་ལྟར་ཅིག་ཤིང་ཏོག་འདྲ་ཅིག་ན་ག་རེ་ཡིན་ད་དེ་འདྲས་ཀྱི་ཁུ་བ་ཡོད་རོ། དེ་འདྲས་ཁུ་བ་འདྲ་པོ་ཤོད་པ་དང་དེ་ནི་ད་ག་སོ་སོ་ཕར་ཚུར་ང་ཚོ་འཆམ་འཆམ་བྱས་ནས་འགྲོ་བ། ཁོ་ས་བོན་འདྲ་པོ་དེ་ཚོ་བཅོམ་པའི་འདུ་ཤེས་ཟེར་བ་རེད། ཀུན་སློང་མེད་པ་བྱས་ཕར་ཆག་ཆག་ཅིག་འགྲོ་བ་རོ། ཕར་ཚུར་འཆམ་འཆམ་འགྲོ་བ་དང་། དེ་ནས་ཤིང་འདྲ་པོ་དེ་འདྲ་ཤིང་གི་ཡལ་ག་འདྲ་པོ་དེ་བྲེགས་འོང་དུས་དེའི་ཞོར་ལ་ནི་རྩྭ་འདྲ་པོ་བཅད་པ་འདྲ་པོ་དང་རེད་བ། དེ་ནས་དཀྱིལ་འཁོར་ད་ཅི་དེ་བཅུ་པོ་ཅིག་བཤད་སོང་། ད་ཅི་ཤིང་གཅོད་དེ་དཀྱིལ་འཁོར་བྱེད་དགོས་ཟེར་སོང་བ་དེ་འདྲས་དང་། དེ་ནས་སྐྱང་ནུལ་ཟེར་དེ་དེར་སྐྱང་ནུལ་ཟེར་ང་ཚོ་ཞལ་ལ་ཞལ་ལ་བྱུག་ཞལ་ལ་དེ་འདྲ་བྱུག་ཡ་ཡོད་རེད་བ། རྩིག་པ་དེ་འདྲ་ཞལ་ལ་བྱུག་ཟིན་ཡོད་རེད་བ། ཨོ་ད་དེ་འདྲས་བྱུག་པ་དེ་འདྲས་ཀྱི་ཞོར་ལ་ཡ་ནི་རྩྭ་འདྲ་པོ་དང་ད་དེ་འདྲ་ས་བོན་དེ་འདྲ་འཇོམས་སོང་ན་བ་དེར་ལྟུང་བ་མེད། ཁོ་དེ་ཉམས་དུས་ཀྱི་བསམ་པ་མེད་པ་བྱས། ཞོར་ལ། ད་འུ་ཤ་ཟེར་ག་རེ་མི་ཤེས། ད་ག་འདྲ་དེ་འདྲ་གི་ཁོ་ཆུ་དམ་ཆུ་འདྲ་པོ་དེ་འདྲ་ཤོད་ནི་རོ་ད། དེ་འདྲ་འདྲ་ཡོང་གི་ར། དཔེར་ན་ང་ཚོ་ཚྭ་གི་ཚྭ་ཁུ་འདྲ་པོ་ཆུ་དེ་འདྲ་ཚྭ་ཁུ་འདྲ་པོ་དེ་འདྲ་ཤོད་ན་རྩྭ་སྐམ་འགྲོ་ཡ་དེ་འདྲ་ཡོད་རོ། ཨོ་དེ་འདྲ་སྐབས་སུ་ན་ད་དགེ་སློང་ཁོ་རང་གི་དེ་དང་པོ་འདུན་པ་མེད་ན་ལྟུང་བ་གཅིག་མེད་འདྲ། དབོ་བ་དང་འཕྱག་པ་དང་ཡལ་ག་ལ་སོགས་པ་འདྲེན་པ་དང་དཀྱིལ་འཁོར་དང་སྐྱང་ནུལ་དག་ལ་ནི་དེ་དག་གི་བསམ་པ་ཉིད་ལ་ནི་ལྟུང་བ་མེད་དོ། དེ་དག་གི་བསམ་པ་ཉིད་ཟེར་དུས་ད་ག་ཚོད་ཁོ་རང་ཞལ་ལ་བྱུག་འདོད་ཙམ་དང་དེ་ནི་ཤིང་ཡལ་ག་བྲེག་འདོད་ཙམ་དང་བ་ད་དེ་འདྲའི་ཙམ་གྱི་བསམ་པ་མ་གཏོགས་མེད་ན་དེ་ལྟུང་བ་མེད། དེ་ནི་ཕོངས་པའི་ཚེ་རྩྭ་ཀུ་ཤ་ལ་སོགས་པས་བཅིངས་པ་དེས་མི་དག་ན་བཅད་ན་ཡང་ངོ་། དེ་ལྟུང་བ་ཅི་རེད་བཞག་དེ་མཚན་གཞི་འདི་འདྲ་བཞག་བཞག་དཔེར་ན་ད་ང་ཚོ་རྐུ་མ་འདྲ་པོ་དེ་འདྲ་གི་ད་དགེ་སློང་འདྲ་པོ་དེ་འདྲ་ཅིག་བསད་ཡག་དེ་འདྲ་བྱེད་དུས་དེ་འོང་བ་བྱེད་ར། དེ་འོང་དུས་རྩྭ་ཀུ་ཤ་འདྲ་པོ་དེ་འདྲ་གི་ཞེ་པོ་མཐུག་པོ་དེ་འདྲ་དཀྱིལ་སླེབས་ན་ར། རྩྭ་ཀུ་ཤ་གཅིག་པོ་སྒུག་མ་ར། ཤིང་དེ་འདྲ་དཀྱིལ་ལ་ཐུམ་ད་དགེ་སློང་ཁྱོད་ནི་འགྲོ་ས་མ་རེད་མ་ཐག་གི་འདྲ་འདུག་ན་ཨ་ནི་དེ་ཤིང་དེ་བ་བཅད་ཆོག་གི་རེད། ཕོངས་པ་ཟེར། ར། འོ་དེ། མི་ཐར་ན་དེ་ནི། མི་ཐར་ན་བཅད་ན་ཡང་ངོ་། དུ་མ་ཉིད་ཡིན་ན་དེ་དག་ལས་གཅིག་གིས་སོ། ད་དེ་འདྲ་དེའི་ཚེ་ལ་ནི་དགེ་སློང་མང་པོ་ཡོད་ན་ར་བ། དགེ་སློང་མང་པོ་རྩྭ་འདྲ་པོ་གཅིག་དཀྱིལ་ལ་ཐུམ་ནས་དེ་ནི་འགྲོ་ས་མ་རག་ན་དགེ་སློང་གང་གས་བཅད་དགོས་རེད་ཟེར་ན་བཅད་དགོས་མ་རེད། གཅིག་གིས་བཅད་དགོས་འདུག་རེད། དུ་མ་ཡིན་ན་དེ་དག་ལས་གཅིག་གིས་སོ། ས་བོན་གྱི་ཆོས་མེད་པ་ཉིད་ནི་ཉེས་པ་སྐྱེད་པ་ཉིད་མ་ཡིན་ནོ། ད་དེ་ལྟུང་བ་ཞིག་རེད་བ། ད་གང་ལྟར་ཁོ་ལ་ས་བོན་གྱི་དེ་མེད་ན། མཚན་ཉིད་འདྲ་པོ་དེ་མ་ཚང་ན། ཁོ་ཡང་ད་ཁོ་ལ་ཇུ་ཙ་ཡི་བཏབ་ནས་ཡ་སྐྱེ་རྒྱུ་ཡོད་མཁན་འདྲ་པོ་ཞིག་མ་ཡིན་ན། ཨ་ནི་ཁོ་ལ་དེ་འབྱུང་མ་རེད། ལྟུང་འབྱུང་མ་རེད། ས་བོན་གྱི་ཆོས་མེད་པ་ནི་ཉེས་པ་བྱས་པ་ཉིད་མ་ཡིན་ནོ། ད་འདི་རུང་བ་བྱེད་ཚུལ་ཡིན་པ་རེད་བ། མེས་རེག་པ་དང་། དེ་གི་སང་ང་ཚོས་རུང་བ་བྱེད་དུས་ག་ཚོད་རུང་བ་བྱེད་དུས་ག་ཚོད་ཤེས་སོང་། བཞི་ཤེས་མ་སོང་། རྨ་བྱུང་བ་དང་། བཅད་པ་དང་། མེས་རུང་བ་དང་། ཆུས་རུང་བ་ཟེར་སོང་། ཨོ་དེ་མེས་རུང་བ་བྱེད་ཚུལ་དེ་ག་རེ་བྱ་སོང་བ། མེ། ས་བོན་ག་རེ་ག་རེ་རེད། ལ་ཕུག་དང་དེ་ཞོག་ཁོག་ལ་སོགས་དེ་ཚོ་ལ་མཚོན་རུང་བ་བྱས་ཏེ་ཟེར་སོང་། མཚོན་བཙུགས་ཏེ་ཟེར་སོང་། མེས་རུང་བ་དེ་ག་རེ། ད་ཕལ་ཆེར་དེ་ནས་དང་འདྲ་བ་དང་ཤིང་ཏོག་དང་དེ་ཚོའི་རིགས་དེ་ཡིན་པ་རེད། དེ་ཚོ་མི་རུང་བ་བྱས། ནི། བཅོས་རུང་བ་དེ་བྱ་ས་དེ་སྨན་ཕྱི་མ་གསུམ་དེ་བཞག་སོང་། སྨན་ཕྱི་མ་གསུམ་དེ་བཞག་སོང་། ནི་ག་རེ་ཟ། ནི་ཁ་ཅིག་ག་རུ། བཅས་པ་དེ།